འོ་ཡ། ད་དེ་རིང་ང་ཚོ་ལག་ལེན་སོ་བདུན་མ་གི་འཆད་ཁྲིད་དེ། ད་ཁ་སང་ཤོ་ལོ་ཀ་ག་པར་འདྲ་སླེབས་ཏེ་འདུག་ཟེར་ན། དེ་མིན་འགྲོ་ད། འགའ་ཞིག་བདག་ལ་མི་སྙན་ན། དེ་བྱེད། ཕལ་ཆེར་དེ་མིན་འགྲོ། འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་རྒྱ་མཚོའི་ལག་ལེན་ཡིན། དེ་ཁ་སང་ཕྱིན་པ་ར། ད་དེ་ནས་མར། འབྲོག་མང་འདུས་པའི་དབུས་སུ་འགའ་ཞིག་གིས། མཚང་ནས་འབྲུ་ཞིང་ཚིག་ངན་སྨྲ་ན་ཡང་། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས། གུས་པར་འདུད་པ་རྒྱལ་སྲས་ལག་ལེན་ཡིན། ཕལ་ཆེར་དེ་གོང་མ་དེ་ཡིན་ཟེར་བ། འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཡོན་ཏན་བརྗོད་པ་དེ་ཁ་སང་ཕྱིན་པ་བྱས། ད་དེ་རིང་འདི་ནས་མར། གཉིས་པ་ལམ་དུ་ཁྱེར་བ་ཟེར་ཡ་དེ་རེད། མི་སྙན་པ་ལམ་དུ་ཁྱེར་བ། གཉིས་པ་ལམ་དུ་ཁྱེར་བ་ཟེར་ནས་ད་བརྙས་བཅོས་བྱེད་ཀྱི་རེད་བ་མི་ཚོགས་ཀྱི། དེ་ལམ་དུ་ཁྱེར་ཟེར་དུས། ད་ང་ཚོ་ནམ་རྒྱུན་སོ་སོ་འཚོ་བའི་ནང་ལ་ཡ། ཨ་ནི་ཅིག་དཀའ་ངལ་ཆེ་ཤོས་འདྲ་ཅིག་མི་ལ་ཡ། བཟོད་པ་སྒོམ་ཁག་ཤོས་དང་ཆོས་ཀྱི་བར་ཆད་འདྲ་གཙོ་བོ་ག་ནས་ཡོང་གི་རེད་ཟེར་ན་འདི་འདྲའི་སྐབས་ལ་ཡོང་གི་རེད་བ། འབྲོག་མང་འདུས་པའི་དབུས་སུ་འགའ་ཞིག་གིས། མཚང་ནས་བྲུས་ཤིང་ཚིག་ངན་སྨྲ་ན་ཡང་། ད་དུ་ཆོས་ཉམས་ལེན་མེད་མཁན་ཅིག་ཐེག་པ་ཆེན་པོ་བློ་སྦྱོང་གི་ཉམས་ལེན་མེད་མཁན་ཅིག་ཡིན་ན། ད་དེ་འདྲའི་ཅིག་གི་སོ་སོ་ལ་དཀའ་ངལ་ཅིག་དང་རྐྱེན་ངན་ཅིག་འཕྲད་སོང་ན། འོ་ད་དེ་ང་ཚོ་སེམས་འཁྲུག་འགྲོ་ཡ་དང་། ཨ་ནི་གཞན་ལ་ཡ་ཁོང་ཁྲོ་ལངས་ཡ་དང་། ཨ་ནི་གཞན་ལ་ཡ་ཅིག་གདོང་ཚིག་ངན་སྨྲ་ཡ་དང་འཁོན་ལན་སློག་ཡ་ལ་སོགས་པ་ད་དེ་མི་དགེ་བ་གི་རླབས་ཆེན་པོ་ཅིག་འགོ་བཙུགས་ཡོང་གི་ཡོད་རེད་བ། ད་དེ་འདྲའི་གི་རྒྱལ་སྲས་ལག་ལེན་སོ་བདུན་མ་ལྟ་བུ་ཅིག་དང་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་མཁན་ཅིག་ཡིན་ན། ད་དེ་སྐོར་ལ་ཡ་ཨ་ནི་སྙན་པ་ལམ་དུ་ཁྱེར་བ། སྨད་པ་ལམ་དུ་ཁྱེར་བ། ད་ཁ་སང་ཞུས་ཡིན་པ་བྱང་ཆུབ་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་ཚུལ་དེ། ཨ་ནི་སྤྱོད་པ་དེ་ག་རེ་ཟེར་ན་སོ་སོ་སྡུག་བསྔལ་བྱུང་ན་ཡང་སྡུག་བསྔལ་ཆོས་ཉམས་ལེན་ལ་ཚུར་ཁྱེར་ཤེས་ཡ། ཧ་ཅང་གི་སྐྱིད་པོ་དང་བདེ་པོ་བྱུང་ན་ཡང་ཆོས་ཉམས་ལེན་ལ་ཚུར་རྒྱག་ཤེས་མཁན། ཨ་ནི་སོ་སོ་ལ་ནད་ན་ཚ་དང་མི་འདོད་པའི་སྡུག་བསྔལ་སྣ་ཚོགས་པ་ག་རེ་བྱུང་བ་ཡིན་ན་ཡང་། ཨ་ནི་བྱང་ཆུབ་ཀྱི་ལམ་ལ་ཚུར་བསྒྱུར་ཡ། དགེ་བའི་གྲོགས་སུ་འགྲོ་ཡ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཡ། འོ་དེ་གི་སྐོར་ལ་གསུངས་དེ་རེད་ད། ད་ཁ་སང་ང་ཚོ་མི་སྙན་པ་ལམ་དུ་ཁྱེར་བ་དང་སྨད་པ་ལམ་དུ་ཁྱེར་བ་ཟེར་དེ། ག་རེ་གསུངས་རེད་ཟེར་ན། འབྲོག་མང་འདུས་པའི་དབུས་སུ་འགའ་ཞིག་གིས་ཟེར་སོ་སོ་སྐྱེ་བོ་མ་ང་རང་ཚོ་མི་མང་པོ་འདུས་ས་གཅིག་ལ། མི་གཅིག་གིས་སོ་སོ་ལ་ཡ་སྐྱོན་བརྗོད་བྱས་ནས་མཚང་ནས་འབྲུ་ཞིང་ཚིག་ངན་སྨྲ་ན་ཡང་། ད་གཅིག་བྱས་ན་ང་རང་ཚོ་བརྟག་པ་ཐེ་ཚོམ་གྱི་སྒོ་ནས་བསམ་བློ་བཏང་། དེ་འདྲའི་བྱུང་བའི་སྐབས་ལ་ངས་ཉམས་ལེན་འདི་རིགས་བྱེད་ཀྱི་ཡིན་བསམ་པའི་བློའི་འཕེན་པ་འདྲ་ཅིག་བཏང་། ཨ་ནི་དངོས་སུ་ཡ་དེ་འདྲ་བྱུང་ཡོང་ཁོ་ཡོང་ཡ་ཅིག་རེད་བ། ག་རེ་ཟེར་ན་དེ་འབྲོག་མང་འདུས་པའི་དབུས་སུ་ཟེར་ཏེ་འགྲོ་བ་སྣ་མིན་སྣ་ཚོགས་མང་པོ་འདུས་པའི་སྤྱི་ཚོགས་དེ་མི་མང་པོ་ཅིག་ཚུར་ཚོགས་ནས་འདུས་ཤིག་འདུས་པའི་དབུས་སུ་ནི་མི་འགའ་ཞིག་གིས་སོ་སོ་ལ་དམིགས་བསལ་གྱིས་སོ་ལ་ཡ་མཚང་ནས་འབྲུས་ཟེར་ན་སྐྱོན་བརྗོད་བྱེད། སྐྱོན་སྟོན། མཚང་འབྲུས་ཟེར་ཡ་དེ་སྐྱོན་སྟོན་ཟེར་གི་རེད། དེ་ཡང་མི་སྒེར། ཁོ་ཁེར་རྐྱང་བཟོ་འདྲ་ཅིག་དང་ཁུག་ཀྱོག་བཟོ་འདྲ་ཅིག་ལ་སྐྱོན་སྟོན་ན་ལས་ནི་མི་མང་པོ་ཅིག་ལ་ཡ། ནག་པོ་བྱས་ནས་སྐྱོན་སྟོན་ན་ཨ་ནི་ཁོང་ཁྲོ་ལངས་ཆེ་བ་དང་སེམས་ལ་གནོད་ཆེ་བ་ཡོད་རེད་བ་ང་ཚོ། བྱས་ཙང་། འབྲོག་མང་འདུས་པའི་དབུས་སུ་འགའ་ཞིག་གིས་མཚང་ནས་བྲུས་ཤིང་སྐྱོན་བརྗོད་བྱས་སྐྱོན་སྟོན། ཨ་ནི་ཚིག་ངན་སྨྲ། སོ་སོ་ལ་ཨ་ནི་ཚིག་ངན་པ། མི་འདོད་པ་སྣ་མིན་སྣ་ཚོགས་སྨྲ་ན་ཡང་། དེ་འདྲའི་གལ་སྲིད་བྱུང་བ་ཡིན་ན་དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཟེར། ད་ལྟ་དེ་ལ་ཕར་འཁོན་ལན་སློག་ཡ་དང་། དེ་ལ་ཁོང་ཁྲོ་ལངས་ཡ་དང་། ཨ་ནི་ཕར་ཚིག་ལན་སློག་ཡ་ལ་སོགས་པ་ཕར་བཞག་ནས་ཨ་ལེ། དེ་འདྲའི་བྱུང་བ་ཡིན་ན་ཡང་སོ་སོ་དགེ་བའི་བཤེས་གཉེན་རྩ་བའི་བླ་མ་ནང་བཞིན་གྱི་ཨ་ནི་ཡིན་བསམ་ནས་འདུ་ཤེས་བཞག་དགོས་རེད། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཟེར་དེ་སྤྱིར་བཏང་ནི་ང་ཚོ་ཉམས་ལེན་བྱེད་ཁག་པ་ཅིག་རེད་བ། ད་དེ་འདྲའི་གི་སྐྱོན་བརྗོད་བྱེད་མཁན་ཚིག་ངན་སྨྲ་མཁན་ལ་བླ་མ་དགེ་བའི་བཤེས་གཉེན་བཏགས་ཐུབ་ཀྱི་མ་རེད་བ། ཡིན་ན་ཡང་ད་ང་རང་ཚོ་འདི་འདྲའི་གི་གཞུང་གི་ཉམས་ལེན་བྱེད་བྱང་ཆུབ་སེམས་ལ་ཉམས་ལེན་བྱེད་མཁན་ཅིག་ཡིན་ན། འོ་དེ་འདྲའི་ཅིག་ལ་ངེས་པར་དུ་ལྟ་ཐུབ་ན། སོ་སོ་ལ་ཁེ་མ་གཏོགས་གྱོང་ཡོད་མ་རེད་བ། ཁེ་བཟང་ཡང་རླབས་ཆེན་པོ་རག་གི་ཡོད་རེད་དེ་དུས། ཚོང་འདྲ་མ་སོང་ན་དཔེ་དེ་ཁེ་བཟང་དེ་ནི་ཉིས་རྩ་སོང་རྩ་རག་གི་ཡོད་རེད་བ། ཆོས་ཉམས་ལེན་ཟེར་ཡ་དེ། ཅིག་དཀའ་ཐུབ་ཆེན་པོ་ཅིག་གི་ངང་ནས་བྱས་པ་ཡིན་ན་དེ་ལ་ཕན་ཡོན་ཆེ་བ་ཡོད་རེད། རླབས་ཆེ་བ་ཡོད་རེད་བ། ད་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་མཁན་དེ་འདྲ་ཅིག་གིས་སོ་སོ་ད་ལྟ་ནས་བསམ་བློ་བཏང་། སོ་སོ་སྤྱི་ཚོགས་མང་པོ་འདུས་པའི་དཀྱིལ་ཅིག་ལ་མི་གཞན་དག་ཅིག་གིས་སོ་སོ་ལ་ཡ། ཨ་ནི། སྐྱོན་གང་ག་ཡར་བསྔོགས་ནས། མཚང་ནས་འབྲུས་པ་སྐྱོན་བསྔོགས། སྐྱོན་བརྗོད་བྱས་ཚིག་ངན་སྨྲ། ག་འདྲ་བྱས་པ་ཡིན་ན་ཡང་ད་ངས་དེ་ལ་བཟོད་པ་སྒོམ། སོ་སོ་ལ་སེམས་ལ་མི་གནས་པ་ཙམ་དུ་མ་ཟད། དེ་ནས་ཕར་སོ་སོ་དགེ་བའི་བཤེས་གཉེན་དང་། སངས་རྒྱས་བྱང་སེམས་ཀྱི་སྤྲུལ་པ་ལ་བལྟ་བྱས་ནས། འོ་དེ་འདྲ་བྱས་བསམ་པའི་བསམ་བློ་གི་གྲ་སྒྲིག་དེ་དགོས་ཀྱི་ཡོད་རེད་ད། ད་ལྟ་དངོས་སུ་མ་བྱུང་ན་ཡང་སེམས་ནང་གི་གྲ་སྒྲིག་དེ་བྱེད་དགོས་ཀྱི་རེད། དེ་ཡིན་ཙང་ད་ག་ལེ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 ་ལ་དེ་ཨ་ནི་བསམ་བློ་མང་པོ་བཏང་མོས་སྒོམ་བྱེད། ཨ་ནི་གང་ཚང་གཅིག་ལ་སོ་སོ་དངོས་སུ་དེ་འདྲ་བྱུང་པ་ཡིན་ན་ཡང་དེ་ཁ་ཐུག་ལ་ཉམས་ལེན་བྱེད་ཐུབ་པ་སྐབས་ཅིག་ཡོང་གི་རེད། འོ་དེ་ཡིན་ཙང་། འགྲོ་མང་འདུས་པའི་མཚང་ནི་འབྲུ་ཞིག་ཚིག་ངན་མ་དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས་གུས་པ་འདོད་པ་རྒྱལ་སྲས་ལག་ལེན་ཡིན་ཟེར་ནས། འོ་དེ་བྱས། ཤོ་ལོ་ཀ་དེ་གི་དེ་བསྟན་དགོས་རེད། ད་ང་ཚོ་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་དེ་བསླབ་སྟངས་དེ་དེ་འདྲ་རེད། ཨ་ནི་སྨད་པ་ལམ་དུ་ཁྱེར་བ། འདི་ལས་ས་བཅད་འདི་ལ་མིན། ལམ་དུ་ཁྱེར་ཟེར་དེ་དེ་རེད། ང་ཚོ་ལམ་དུ་ཁྱེར་མ་ཐུབ་ན། དེ་ཁ་ཐུག་ད་མི་དགེ་བ་བསགས་ཡག་གི་འགོ་བཙུགས་ཚར་བ། མི་མང་པོ་འདུས་ས་གཅིག་ལ་སོ་སོ་ལ་སྐྱོན་བརྗོད་བྱེད་ཚིག་ངན་སྨྲ་ཐུབ་ན་ལམ་སང་ཁོང་ཁྲོ་ལངས། དགེ་རྩ་བཅོམ། གཞན་ལ་འཁོན་ལན་གྱིས་ལོག་སྡིག་པ་ཅིག་བསགས་ཚར་བ། ནམ་རྒྱུན་ང་ཚོ་དེ་གི་ཉམས་ལེན་དེ་འདྲ་ཡོད་མཁན་ཅིག་མེད་ན། ལམ་སང་དེ་ལས་སོ་སོ་སེམས་ལ་གནོད་འགྲོ་ཡ་དང་ཨ་ནི་ཁ་གཏད་ལོག་ཡ་དང་སྡིག་པ་ཆེན་པོ་བསགས་ཡ་གི་སྐབས་ཅིག་རེད། ད་སྡིག་པ་ཆེན་པོ་བསགས་ཡ་གི་གོ་སྐབས་དེ་ཕར་བཀག་བྱས་ནས། ཨ་ནི་དགེ་བ་རླབས་ཆེན་པོ་གི་སྒྲུབ་ཡ་གི་གོ་སྐབས་དེ་རག་པ་རེད། དེ་སྔོན་ནས་བློ་སྦྱོང་གི་ཐོག་ནས་ཤེས་ན་ཡག་པོ་ཡོད་རེད་ད། ང་ཚོ་ད་ལྟ་དེ་ལྷོད་ལྷོད་ཡིན་པའི་སྐབས་ལ་ད་བཟོད་པ་སྒོམ་ཐུབ་ས་སང་འདྲ་ཅིག་ཡོད་རེད་དོ། ལྷོད་ལྷོད་དེ་དུས་ཁོ་སྡིག་པ་འདྲ་གས་བྱེད་ཀྱི་མེད་བསམ་བསམ་འདྲ། སེམས་པ་བཟང་མདོག་ཁ་པོ་འདྲ་ཅིག་ཡོད་རེད་དེ། དེ་འདྲའི་གི་གནད་འགག་ཅིག་ཐུག་སོང་ན་ནི་སེམས་ལམ་སང་འཁྲུགས། ཨ་ནི་མི་དགེ་བ་ལ་འགོ་བཙུགས་ཡ། ཁོང་ཁྲོ་ལངས་ཡ། འཁོན་ལན་ལོག་ཡ་ད་བྱ་བ་སྡུག་ཅག་ལ་འཇུག་འགྲོ་ཡ། གནད་འགག་གང་ག་དེ་ལ་ཆགས་བསྡད་ཡོད་རེད། ད་དེ་ལ་སུ་སུ་ཤེས་ཀྱི་རེད། དེ་ལ་ཚུར་བཟོད་ཤེས་པ་ཡིན་ན་ནི་ཆོས་བྱེད་ལབ་དགོས་རེད་བ། སོ་སོ་སྒོ་གསུམ་གྱི་ཉེས་སྤྱོད་དེ་ཕར་བཀག་ཐུབ་ན། དེ་ལ་ཚོད་འཛིན་བྱེད་ཐུབ་ན། དེ་ལ་གདོང་ལེན་བྱེད་ཐུབ་ན་ཨ་ནི་ཆོས་བྱེད་ཟེར། ཆོས་དངོས་གནས་ཡག་ཤོས་དེ་བྱེད་དགོས་རེད། འོ་དེ་རེད། དེ་ཡིན་ཙང་ད་ཐེག་པ་ཆེན་པོའི་ཆོས་བློ་སྦྱོང་གི་ཉམས་ལེན། བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་དེ་འདྲ་ཅིག་རེད། ད་ང་ཚོ་ཐེག་པ་དམན་པ་དང་། དེ་འདྲའི་སྐབས་ལ་ཆོས་བྱེད་ཟེར་དེ་ནི་སོ་སོ་ཁུག་ཀྱོག་བྱེད་གང་མེད་ས་བྱེད་ཨ་ནི་ལྷོད་ལྷོད་ཡིན་པའི་སྐབས་ལ་ཁ་འདོན་དགེ་སྦྱོར་འདྲ་བྱེད་དེ་དེ་བ་ཕྱིར་བ་ད། དེ་འདྲ་མ་ཡིན་པ་དེ་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་མཁན་གྱི་དེ་འདྲའི་གི་ཅིག་ཛ་དྲག་ས་དང་། དཀའ་ཐུབ་ཆེན་པོ་དང་། ཉོན་མོངས་ཀྱི་རི་འཛིང་ས་ནང་ལ་ཨ་ནི་ཕར་ཆོས་ལམ་དུ་ཁྱེར་ནས། བདེ་སྡུག་གང་ག་ལམ་དུ་ཁྱེར་ནས། ཉོན་མོངས་ག་འདྲ་བྱུང་ནས་ཚང་མ་ལམ་དུ་ཁྱེར་ནས། ཨ་ནི་རྐྱེན་ངན་ལམ་དུ་བསྒྱུར་བ་ཟེར་ཏེ། འོ་དེ་གསུང་གི་ཡོད་རེད། དེ་བྱས། ད་འོ་ན་དེ་གི་ཡོན་ཏན་ད་དེ་རེད། ད་གཤམ་མ་དེ་ག་རེ་འདུག་ང་ཚོ་དེ་ལས། གུས་པ་བྱེད་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་སོ་སོ་ལ་དེ་འདྲའི་སྐྱོན་བརྗོད་བྱེད་མཁན་ཡིན་ན་དགེ་བའི་བཤེས་གཉེན་གྱི་རང་ཡིན་ཟེར་འདུ་ཤེས་བཞག་ཡ་ལ་རིགས་པ་ཡོད་རེད་ད། སོ་སོ་ལ་ཚིག་ངན་སྨྲ་མཁན། མཚང་ནས་འབྲུ་མཁན། སྐྱོན་བརྗོད་བྱེད་མཁན་དེ་ཚོ་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་དགེ་བའི་བཤེས་གཉེན་རང་ཆགས་ཀྱི་ཡོད་རེད། ཁྱེད་རང་བཟོད་པ་སྒོམ་ཤོག་རྐྱེན་ངན་ལམ་བསྒྱུར་བྱེད་ཤོག་ཟེར་ཡ་གི་མན་ངག་ལྟ་བུ་ཆགས་ཀྱི་ཡོད་རེད། འོ་ད་དེ་དངོས་གནས་དགེ་བའི་བཤེས་གཉེན་གྱིས་ཡ་ང་རང་ཚོ་ནང་ཆོས་གཅིག་སྐྱོང་སྟངས་དེ་ཨ་ནི་དགའ་ཕྱོགས་སྡུག་ཕྱོགས་གཉིས་སྒོ་ནས་ཨ་ནི་བྱིན་གྱིས་བརླབས་སྟངས་དེ་རུ་ཡོད་རེད་བ། སངས་རྒྱས་ཀྱི་སྤྲུལ་པ་ལ་ཡ་ནི་ལ་ལ་བདུད་ཀྱི་ཆ་བྱད་ཅན། རྣམ་པ་སྣ་ཚོགས་ཚུལ་གྱིས་ནི། སེམས་ཅན་རྣམས་ཀྱི་དོན་མཛད་དོ་ཟེར་ཡ། སོ་སོ་ལས་ངན་སྒྲིབ་པ་དག་ཡག་གི་ཆེད་དུ། ཨ་ནི་བར་ཆད་ཟློག་ཡག་གི་ཆེད་དུ་དེ་འདྲས་ཡིན་སྲིད་ཀྱི་རེད་བ། དགེ་བའི་བཤེས་གཉེན་དངོས་སུ་མ་ཡིན་ན་ཡང་སོ་སོ་དགེ་བའི་བཤེས་གཉེན་ལ་བལྟས་བཞག་པ་ཡིན་ན་ཨ་ནི་ཁེ་བཟང་གཉིས་ཡོད་རེད། དེའི་སྐབས་ཀྱི་སྐྱོན་བརྗོད་དེ་གི་སོ་སོ་མི་ཚུགས་ཡ། སྐྱོན་བརྗོད་དེ་ལམ་དུ་ཕྱིན་ནས་དགེ་བ་རླབས་ཆེན་པོ་བསགས་འགྲོ་ཡ། སྐྱོན་བརྗོད་བྱེད་མཁན་དང་མཚང་འབྲུ་མཁན་གང་ཟག་དེ་ལ་དགེ་བའི་བཤེས་གཉེན་གྱི་འདུ་ཤེས་བཞག་པ་ཡིན་ཙང་། ཨ་ནི་བླ་མ་བསྟེན་པའི་ཕན་ཡོན་ཡང་ཐོབ་འགྲོ། བཟོད་པ་སྒོམ་པའི་ཕན་ཡོན་ཡང་ཐོབ། སོ་སོ་ཉོན་མོངས་དབང་དུ་མ་སོང་བ་གི་ཁེ་བཟང་དེ་རག་འགྲོ་གི་འདུག་བ། བྱས་ཙང་དེ་ཡིན་ཙང་དེ་རེད། གུས་པ་འདོད་པ་རྒྱལ་སྲས་ལག་ལེན་ཡིན། ད་དེ་འོག་ལ་ཡང་བཟོད་པ་སྒོམ་སྟངས་ཅིག་རེད། བདག་གི་བུ་བཞིན་གཅེས་པར་བསྐྱངས་པའི་མིས། བདག་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་། ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན་ཟེར་ནས། ད་ང་ཚོ་བཟོད་པ་སྒོམ་སྟངས་གསུངས་དེ་རེད་དེ། ད་ང་ཚོ་ལ་ནམ་རྒྱུན་ག་རེ་ཅིག་ཡོང་གི་རེད་ཟེར་ན། བཟོད་པ་སྒོམ་ཁག་ཤོས་འདྲ་དེ་ག་རེ་རེད་ཟེར་ན། འདིར་བ་རང་གི་མི་གཞན་དག་ཅིག་ལ་ཡ་སོ་སོ་སྤུ་གུ་ནང་བཞིན་གྱི་གཅེས་པ་བསྐྱངས་ཏེ་ངས་ཕན་བཏགས་ཏེ་ས་ཡག་པོ་བྱེད་ས་གི་མི་གཅིག་གིས་ད་དུང་དེ་ལ་ཚུར་ཕན་པའི་གི་ལན་དེ་ལ་གནོད་པ་བྱས་ནས། ཕ་བུ་བཞིན་ལྟ་ས་གི་བུ་དེ་གིས་ཚུར་དགྲ་ནང་བཞིན་གྱི་ལྟ་འོང་ན། ད་ང་ཚོ་སེམས་ནས་མི་བཟོད་པ་ཤུགས་ཆེན་པོ་སྐྱེ་གི་རེད་བ། འབྲེལ་མེད་དོན་གཞན་ཅིག་གིས་སྐྱོན་བརྗོད་བྱས་ན་ཨོ་ཟེར་བ། ཕར་སྐྱོན་བྱེད་ས་ཅིག་ཕར་དགྲ་དེད་ས་ཅིག་གིས་ཚུར་འཁོན་ལན་སློག་ན་དེ་ཡང་ཁག་མེད་རེད་བ། ཁོ་ཆོས་ཉིད་ཅིག་རེད་བ། འགྲོ་སྟངས་ཅིག་རེད། ཁག་མེད་དུས་ང་སྐྱོན་བརྗོད་བྱེད་ཀྱི་རེད། ངས་ཁོ་ཕར་ཅིག་ལབ་ཚར་ཡིན་བསམ་གི་རེད། མི་དེ་ག་སེ་ཅིག་གིས་ལབ་ན་ཡང་སྐྱོན་ཡོད་མ་རེད། ཡིན་ན་སོ་སོ་གི་བུ་ནང་བཞིན་གྱི་གཅེས་པ་བསྐྱངས་ས། དགེ་རྒན་ཡིན་ན་དགེ་ཕྲུག་ལ་ཕར་ཕན་ཐོགས་ས་ཅིག་ཨ་མ་ཡིན་ན་སྤུ་གུ་ལ་ཕན་ཞེ་པོ་ཅིག་བཏགས་ཚར་ངེས་ཅིག་ མི་གཞན་དག་ལ་སོ་སོ་གི་ཕན་ཧ་ཅང་སོ་སོ་གི་སྤུ་གུ་ནང་བཞིན་ཡག་པོ་གཅེས་པ་བསྐྱངས་ཚར་མཁན་ཡག་པོ་བྱས་ཚར་མཁན་གཅིག་གིས་ད་དུང་དེ་ལས་ཚུར་གོ་ལྡོག་ནས། ཚུར་ནི་དགྲ་ནང་བཞིན་གྱི་ལྟ་སོང་ན་ཧ་ཅང་གི་མི་བཟོད་བྱེད་པ་ཆེན་པོ་བྱེད་ཀྱི་རེད་བ། ད་མི་དེ་གི་དེ་འདི་འདྲ་བྱས་སང་སང་མེད་སོ་ཟེར་གྱི་ལབ་ཀྱི་རེད་བ། ངས་ཞེ་པོ་ཅིག་ཡག་པོ་བྱས་ཚར་ཡིན་ཏེ། ཁོས་དེ་འདྲ་བྱས་པ་རེད་ཧང་འདྲ་ཅིག་སང་ཧོན་འདྲ་ཅིག་ཐོག་འགྲོ་གི་རེད་བ། ད་དེ་ལས་ང་ཚོ་གི་བཟོད་པ་སྒོམ་ཟེར་དེ་དཔེ་དཀའ་ལས་ཁག་པོ་བྱེད་འོས་རེད་ད། ཡིན་ནའང་ད་ལྟ་ང་རང་ཚོ་བཟོད་པའི་གི་ཉམས་ལེན་བྱེད་པའི་སྐབས་སུ་དེ་འདྲའི་ཅིག་མགོ་ལས་གྲ་སྒྲིག་བྱེད་དགོས་རེད། སོ་སོ་གི་བུ་ནང་བཞིན་གཅེས་པ་བསྐྱངས་སའི་ཕན་ཐོགས་ས། དེ་གའི་གི་སྲུང་མ་ང་དགྲ་ནང་བཞིན་གྱི་ལྟ་ནི། དགྲ་ནང་བཞིན་གྱི་ལྟ་ནི་འཁོན་ལན་སློག་མགོ་བཅད་ག་རེ་བྱེད་བཅུག་ན་ཡང་ངས་འདི་ལས་ཨ་ནི་བྱམས་དང་སྙིང་རྗེ་སྒོམ་གྱི་ཡིན། བཟོད་པ་སྒོམ་གྱི་ཡིན་བསམ། བཟོད་པ་ཟེར་ཡ་དེ། ང་རང་ཚོ་ནམ་རྒྱུན་སྤྱིར་བཏང་ནས་བཟོད་པ་སྒོམ་དུས་སྒང་ལ་སྤྱི་ཚོགས་ནང་ལ་ཡ་གཅིག་གྱོང་རག་པའི་བཟོ་འདྲ་གི་བསམ་བློ་འཁོར་གི་འདུག་དེ་རེད་མ་རེད་ད། ཡང་བཟོད་པ་སྒོམ་ཟེར་དུས་ཕམ་ཁ་ལེན་པ་རྐྱང་རྐྱང་སྐད་ཆ་མ་རེད་ད། བསམ་པ་གི་ནང་ལ་སྙིང་རྗེ་དང་སྙིང་སྟོབས་དང་། གཞན་ལ་འཁོན་ལན་མི་འགྲོ་ཡ། འཁྲུག་མི་འགྲོ་ཡ། བཟོད་ཟེར་དེ་རེད། མ་གཏོགས་ཕ་གི་ནས་གཅིག་སྐྱོན་བརྗོད་བྱས་ན་ཡང་སྐྱོན་དང་དུ་བླངས་བཞག་གི་སྐད་ཆ་དེ་མ་རེད། དཔེར་ན་ང་ཚོ་དེ་དབྱེ་བ་ཕྱེ་གི་རེད། མི་གཅིག་གིས་སོ་སོ་ལ་ཉོན་མོངས་དང་ཁོང་ཁྲོ་དང་འགྲན་སེམས་དབང་གིས་གཅིག་གཉིས་འདྲ་ཅིག་བཀོད་སོང་ནས་བཟོད་པ་སྒོམ་སྟངས་དེ་ག་རེ་རེད་ཟེར་ན། མི་དེ་ལ་བཟོད་པ་སྒོམ། སྙིང་རྗེ་སྒོམ། ཁོའི་བྱ་བ་དེ་ལ་གདོང་ལེན་བྱེད་ཀྱི་རེད་ཟེར་བ་རེད། མ་གཏོགས་ཡེ་དེ་གང་ག་ལ་ཕམ་ཁ་ཁུར་དེ་ན་དེ་ནི་འགྲིག་གི་ཡོད་མ་རེད་ད། བཟོད་པ་སྒོམ་ཤེས་པ་དེ་སོ་སོ་ལ་གནོད་པ་དེ་གི་སེམས་མི་གནོད་ཡ་བྱེད་ཀྱི་རེད། རེད་བ། མི་དཔེར་ན་རྒྱུག་པ་འདྲ་ཞིག་གཞུས་སོང་ན་བཟོད་པ་སྒོམ་ཟེར་རྒྱུག་པ་དེ་ཕར་མགོ་གི་ཟེར་གི་རེད་ཟེར་གི་ཡོད་མ་རེད། རྒྱུག་པ་དེ་བཀག་དགོས་རེད། གཡུག་དགོས་རེད། རྒྱུག་པ་གི་གཞུ་མཁན་མི་དེ་ལ་སེམས་ནང་ཁོང་ཁྲོ་ལངས་ནས་འཁོན་ལན་སློག་ཡ་ཡོད་མ་རེད། ཁོ་གཅིག་གི་ཁོང་ཁྲོ་ཡིན་ན་ཁོང་ཁྲོ་ལ་སྐྱོན་དང་གང་ཟག་ལ་སྐྱོན་མ་བཏང་བ་བྱེད། ད་དེར་ཁོ་ཁོང་ཁྲོ་ལངས་ཤག་ཁོང་ཁྲོ་ཟེར་དེ་ཉོན་མོངས་པ་རེད། སྙིང་རྗེ། ཁོ་ཁོང་ཁྲོ་གི་གཞན་དབང་ལ་བྱུང་སོང་ཤག་བསམ། ད་ཁོ་གི་ཁོང་ཁྲོ་དབང་གིས་སྡིག་པ་བསགས་གི་འདུག་སྙིང་རྗེ་བསམ། ཁོའི་ཁོང་ཁྲོ་དབང་གིས་གཞུས་ཡོང་བ་གི་རྡོ་རྒྱུག་པ་དེ་ལ་གཡུག་དགོས་རེད། དེ་སོ་སོ་དཔྲལ་ཀོང་གི་ལ་ཟེར་དགོས་ཡ་ཡོད་མ་རེད། བཟོད་པ་སྒོམ་ཟེར་དེ་ཟེར་དགོས་ཡོད་མ་རེད། དེ་ལ་ཕམ་ཁ་ཁུར་ཟེར་དགོས་ཡོད་མ་རེད། དེ་ལ་གཡུག་གི་རེད། བྱ་བ་ལ་གདོང་ལེན་བྱེད་གི་རེད། ཁོང་ཁྲོ་ལ་སྐྱོན་བཏགས་གི་རེད། ཁོང་ཁྲོ་དང་ལྡན་པའི་གང་ཟག་ལ་སྐྱོན་བཏགས་ཡ་ཡོད་མ་རེད་ཟེར་ནས། འོ་དེ་བཞི་བརྒྱ་པ་ན་གསུངས་ཡོད་རེད། ཐུབ་པས་ཉོན་མོངས་དགྲར་གཟིགས་ཡང་། ཉོན་མོངས་དང་བྲལ་གང་ཟག་མེད་གསུངས་རེད་བ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉོན་མོངས་ལ་དགྲ་བལྟ་གི་ཡོད་རེད། ཁྱེད་རང་ཚོ་གི་ཉོན་མོངས་ངེད་ཅག་གི་ཉོན་མོངས་ཚང་མ་དགྲ་གཟིགས་ཀྱི་ཡོད་རེད། ཡིན་ན་ཉོན་མོངས་དང་ལྡན་པའི་གང་ཟག་ལ་དགྲ་བལྟ་གི་ཡོད་མ་རེད། ཉོན་མོངས་དང་ལྡན་པའི་གང་ཟག་ལ་སྙིང་རྗེ། ཁོས་ཅིག་གི་ཉོན་མོངས་ཀྱི་གཞན་དབང་དུ་སོང་བ། ཉོན་མོངས་ཀྱིས་ཁོ་ལ་ཕུང་ལ་རྒྱག་གི་ཡོད་པ་དེ་ཤེས་ནས། དཔེར་ན་ང་ཚོ་དེ་ནང་ཆོས་སྨན་པ་ཅིག་ནད་པ་འབྱུང་པོས་ཟིན་པའི་ནད་པ་ལ་སྨན་པ་ཁྲོ་གི་མ་རེད་བ། དཔེ་རེད། སྨན་པ་མཁས་པ་ཅིག་ལ་ནད་པ་ཅིག་སླེབས་ཀྱི་རེད། ནད་པ་དེ་འབྱུང་པོ་དང་གདོན་གྱིས་ཟིན་ནས་ཨ་ནི་སྨན་པ་ལ་ཡ། ག་རེ་ཟེར་གྱི་རེད། ད་སྐྱོན་བརྗོད་བྱེད། ཁོང་ཁྲོ་ལངས། ལན་ལོག་ག་རེ་བྱེད་ན་ཡང་སྨན་པས་ཁོ་ནད་པ་སྙིང་རྗེ། ད་ཁོ་གདོན་གྱིས་ཟིན་ཤག་རེད་བ། གདོན་གྱིས་ཟིན་ཤག་རེད། སྨྱོན་པ་རེད་བསམ་ནས་སྙིང་རྗེ་སྐྱེ་གི་རེད་མ་གཏོགས་ཨ་ནི་སྨན་པ་དེ་རླུང་ལངས་གི་མ་རེད་བ། དེ་ནང་བཞིན་གྱི་ང་ཚོ་གི་གང་ཟག་གི་ཉོན་མོངས་དང་གང་ཟག་ལ་དབྱེ་འབྱེད་དེ་བཏང་ཐུབ་ཀྱི་རེད། འོ་དེ་དང་གཅིག་པ་རེད། བཟོད་པ་སྒོམ་དུས་སྒང་ད་ལྟ་ང་ཚོ་དེ། བདག་གི་བུ་བཞིན་གཅེས་པར་བསྐྱངས་པའི་མི། ཕན་ཐོགས་ས་གི་མི་གཅིག་གིས་སོ་སོ་ཚུར་འཁོན་ལན་འདྲ་ཅིག་དགྲ་ཞིག་ནང་བཞིན་བལྟས་ནས་ཨ་ནི་གནོད་པ་བྱས་སོང་ན། ད་དེ་ལ་ད་ལྟ་ཡང་ཕར་ག་རེ་བསམ་བློ་བཏང་དགོས་ཟེར་ན། ནད་ཀྱིས་བཏབ་པའི་བུ་ལ་མ་ཞེས་ཏོ། དཔེ་དེ་རེད་བ། ད་ཚད་མཐོན་པོ་རེད་འདུག་བ། ཨ་མ་གཅིག་ལ་བུ་གཅིག་ཡོད། བུ་དེ་ན་ཚ་ན་དུ་ཡོད་ན་ཨ་མ་དེ་བུ་དེ་ལ་ལྷག་པར་གྱི་བརྩེ་བ་ཡོད་རེད་བ། ནད་ཀྱིས་བཏབ་པའི་བུ་ལ་མ་ཞེས་ཏོ། བུ་ན་སོང་ན་ཨ་མའི་གི་བརྩེ་བ་བཅངས་པ་ནང་བཞིན་བྱས་ནས་ཨ་ནི་དེ་ད་གིན་སོ་སོ་ལ་སྐྱོན་བརྗོད་བྱེད་མཁན་ཕན་བཏགས་ནས་ཡག་པོ་བྱེད་ས་མི་དེ་གི་ཚུར་དགྲ་ནང་བཞིན་གྱིས་བལྟས་སོང་ན་ཡང་། ཨ་ནི་ཨ་མ་གཅིག་གིས་བུ་ནད་པ་གཅིག་ལ་བརྩེ་བ་བཅངས་པ་ནང་བཞིན་ཨ་ནི་དེ་ལ་ཡ། ལྷག་པར་དུ་བརྩེ་བ་སྒོམ་གྱི་རེད། ད་བརྩེ་བ་སྒོམ་ས་མཐར་ཐུག་པ་དེ་དངོས་གནས་དེ་ཆགས་ཀྱི་ཡོད་རེད་བ་ད། འོ་དེ་འདྲའི་ཅིག་ལ་བརྩེ་བ་སྒོམ་བཟོད་པ་སྒོམ་ཐུབ་ན་བཟོད་པ་ཡང་དག་པ་ཆགས་རེད། མ་གཏོགས་མི་གཅིག་གིས་གནོད་པ་བྱས་ནས་ངས་ཁོ་ལ་ཡ་འཁོན་ལན་སློག་ན་དེ་ནི་ངས་གྱོང་རག་ས་རེད་བསམ་ནས་བསམ་བློ་དེ་འཁོར་ན་ཨ་ནི་དེ་བཟོད་པ་ཡང་དག་པ་ཆགས་ཡོད་མ་རེད། རེད་བ། འོ་དེ་ཡིན་ཙང་ད་དེ་ལས་ཕར་གོ་ནས་ཚུར་དགྲ་ནང་བཞིན་བལྟས་ན་ཕར་བརྩེ་བ་ཤུགས་ཆེན་པོ་བཅང་ཡ། དེ་ཡང་མ་གི་བུ་ལ་བརྩེ་བ་ནང་བཞིན་གྱི་བརྩེ་བ་བཅང་ཡ། འོ་དེ་ལས་བཟོད་པ་སྒོམ་སྟངས་ཡག་ཤོས་དེ་རེད། བྱས་ཙང་ང་ཚོ་བཟོད་པའི་སྒོམ་སྟངས་དེ་སྐོར་ལ་སྤྱོད་འཇུག་ཆེན་པོ་དང་དཔལ་ལྡན་ཟླ་བ་གྲགས་པ་གི་དབུ་མ་འཇུག་པ་ནང་ལ་སྙིང་རྗེ་པོ་ཞེ་པོ་ནས་གསུངས་ཡོད་རེད། དབུ་མ་འཇུག་པ་ནས་ག་རེ་གསུངས་ཡོད་ཟེར་ན། གལ་ཏེ་གནོད་པ་བྱེད་པའི་གལ་ཏེ་དེ་བཀོད་ནས། དེ་ལ་ གྱིས་སུ་བདོག་གང་ཟེར་ཡ་དེ་ད་ག་རེ་གསུང་གི་རེད་ཟེར་ན། ད་ངས་ཚིགས་བཅད་དེ་སྐྱོར་མ་དགོས་པ་བྱས། ཁྱེད་རང་གིས་ཚུར་གནོད་པ་བྱེད་དུས་ཕར་འཁོན་ལན་སློག་ཡ་ཅིག་འདུག་ཨ། ཚུར་གནོད་པ་བྱེད་དུས་སྒང་ལ་ཕར་འཁོན་ལན་སློག་པ་ཡིན་ན། ཁྱེད་རང་གིས་ཚུར་གནོད་པ་བྱས་ཚར་འཇོག་གི་སྡུག་བསྔལ་དེ་ཕར་ལྡོག་གི་འདུག་བས། མེད་པ་ཆགས་ཀྱི་འདུག་བས་ལབ་རེད། སྐད་ཆ་དྲིས་པ་རེད། མི་གཅིག་གིས་གཞན་དག་གཅིག་གིས་ང་ལ་དཔྲལ་ཀོང་མགོ་ལ་རྡོ་གཅིག་གཞུས་ཚར་བ། རྨ་བཟོས་ཚར་བ། ད་ངས་ཁོ་ལ་ཡང་བསྐྱར་ཕར་འཁོན་ལན་སློག་ནས། མི་དེ་ལ་འཁོན་ལན་སློག་པ་ཡིན་ན་ཁྱེད་རང་སྔས་མ་གཞུ་ཡག་གི་རྡོ་དེ་ཕར་མེད་པ་ཆགས་ཀྱི་འདུག་བས། རྨ་དེ་མེད་པ་ཆགས་ཀྱི་འདུག་བས་གསུངས་རེད། གལ་ཏེ་གནོད་པ་བྱས་པའི་དེ་གལ་ཏེ་དེ་དཀོན་ན་དེ་ལ་གྱིས་སུ་བདོག་གང་། སྔས་མ་བྱས་ཚར་འཇོག་དེ་ལྡོག་གི་འདུག་བས། ལྡོག་གི་མི་འདུག་བ། ང་ཚོ་ནང་བཞིན་དགྲ་ཤ་འདྲ་ཅིག་ལེན་བཞག་ན་ཅིག་ལེན་འདོད་ཡོད་རེད་དེ། དགྲ་ཤ་ལེན་དེ་ངས་དེ་ཚོ་གི་སྔས་མ་ཚུར་གནོད་པ་བྱས་ཚར་འཇོག་དེ་དགྲ་ཤ་ལེན་ནས་མེད་པ་ཆགས་ཀྱི་ཡོད་མ་རེད་དེ། བསད་ཚར་འཇོག་དེ་ཡར་ལངས་ཀྱི་ཡོད་མ་རེད། རྨ་བཟོས་བཞག་ན་དེ་དྲག་གི་ཡོད་མ་རེད། ག་རེ་ཡིན་ན་ད་ག་རང་གྱོང་རང་འཇགས་རེད། དེ་ལ་འཁོན་ལན་སློག་པ་ལ་དེ་ནི་ཕར་སྔས་མ་སོ་སོའི་གནོད་པ་དེ་ཕར་ལྡོག་གི་ཡོད་མ་རེད། དེ་ལྡོག་གི་མེད་པ་ཡིན་ཙང་ད་འཁོན་ལན་བྱེད་པ་ལ་ཁྱེད་རང་དགོས་པ་ག་རེ་འདུག་གྲུབ་འབྲས་ག་རེ་འདུག་འཁོན་ལན་སློག་ནས་ད་དུང་དེ་སྡུག་རུ་འགྲོ་གི་རེད་བ། སྔས་མ་གནོད་པ་གཅིག་བྱས་ད་དུང་དེ་སྒང་ལ་ཐོས་པ་རག་གི་རེད་བ། བྱས་ཙང་ད་ལྟ་དེ་མ་ཚད་འཁོན་ལན་སློག་པ་ལ་དེ་ནི་སོ་སོ་དགེ་རྩ་སྐྱོང་ཨ་ནི་ངན་སོང་ལ་སྐྱེ་ཡག་གི་ལས་གསར་དུ་བསགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད། འོ་ཡ། བཟོད་པ་སྒོམ་ཤོག་མ་གཏོགས་བཟོད་པ་མ་སྒོམ་ནས་སྔོན་པ་གནོད་པ་ལ་ཡ་གཅིག་ལན་སློག་བསྡད་པ་ཡིན་ན་ཕན་ཐོགས་ཡོད་མ་རེད། དགོས་པ་ཡོད་མ་རེད་གསུངས་རེད། ད་ག་ནང་བཞིན་ད་ལྟ་དེ་གའི་གཤམ་ལ་མ་ཡོང་གི་རེད། ད་ཕར་ཕྱིན་དྲུག་གི་ནང་ནས་བཟོད་པ་སྒོམ་སྟངས་གཅིག་ཡོང་གི་རེད་དེ། ལག་ལེན་སོ་བདུན་པ་དེ་སྙིང་རྗེ་པོ་ཞེ་པོ་ཅིག་ཡོད་རེད་དེ། ག་རེ་ཟེར་ན། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་ཕན་འགྱུར་བས། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། རྒྱལ་སྲས་ཆེན་པོ་དེ་ཐོགས་མེད་ཀྱི་ད་ལག་ལེན་སོ་བདུན་མ་ན་འོ་བཟོད་པའི་ཉམས་ལེན་ཁ་ཐུག་ཡོང་གི་རེད། ད་ལྟ་དེ་གཅིག་པ་རེད། ག་རེ་ཟེར་ཟེར་ན། སོ་སོ་གི་དགྲ་ཟེར་མཁན་དེ་ཕྱི་ཡི་དགྲ་དང་ནང་གི་དགྲ། ནང་གི་དགྲ་འོ་གཙོ་བོ་དེ་ཞེ་སྡང་དེ་རེད། སོ་སོ་གི་ཁོང་ཁྲོ་དང་སོ་སོའི་ཞེ་སྡང་དེ་དངོས་གནས་དགྲ་ངོ་མ་དེ་ཆགས་དགོས་རེད་ཁོ། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། སོ་སོ་གི་ཞེ་སྡང་གི་དགྲ་བོ་དེ་མེད་པ་བཟོ་མ་ཐུབ་ན། ཨ་ནི་ཕྱི་རོལ་དགྲ་བོ་བཏུལ་ཞིང་ཕན་འགྱུར་བ་ཟེར། ཕྱི་རོལ་གྱི་དགྲ་འཇིག་རྟེན་ཡོངས་གྲགས་ཀྱི་དགྲ་འབྱོར་དོ། འོ་དེ་ག་ཚོད་བཏུལ་བཞག་ན་ཡག་ཡག་ཇེ་མང་ཇེ་མང་ཇེ་མང་འགྲོ་གི་རེད་ཟེར། དགྲ་གཅིག་མེད་པ་བཟོ་ཡིན་ཟེར་ན་དགྲ་གཉིས་སླེབས་ཡོང་རེད། དགྲ་གཉིས་མེད་པ་བཟོ་ཡིན་ཟེར་ན་དགྲ་གསུམ་ཆགས་ཀྱི་རེད། དེ་ལས་འདྲི་ནི་འདྲི་ནི་གང་ཚང་ཅེ་ལས་སོ་སོ་ལས་དེ་ནི་འཁོན་ལན་རྐྱང་རྐྱང་སློག་བསྡད་བསྡད་པ་ཡིན་ན་དགྲ་ལུང་པ་གང་འགྲོ་གི་རེད། ཕྱི་རོལ་དགྲ་བོ་བཏུལ་ཞིང་ཕན་འགྱུར་བས། དེ་འདྲ་ཡིན་ཙང་། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན། དེ་འདྲ་ཡིན་ཙང་སོ་སོ་བྱམས་དང་སྙིང་རྗེ་སྒོམ། སེམས་ཅན་ལ་བྱམས་པ་དང་སྙིང་རྗེ་སྒོམ། སོ་སོ་ཞེ་སྡང་དེ་མར་བཏུལ་ཤོག་དང་། སོ་སོ་གི་ཞེ་སྡང་དེ་བཏུལ་ཚར་ནས་བཟུང་སྟེ་དགྲ་ཐམས་ཅད་བཏུལ་ཚར་བ་དེ་གཅིག་པ་རེད། སོ་སོ་སེམས་ཞི་བདེ་ན། ཀུན་ལ་ཕན་བདེ་གི་བསམ་བློ་བཏང་། གང་ག་ལ་བྱམས་སྙིང་སྒོམ། ཞེ་སྡང་ཁྱོན་ནས་མེད་པ་ཡིན་ན་དགྲ་ཅི་ཡང་ཡོད་མ་རེད། ད་ག་ནང་བཞིན་ད་ལྟའི་གི་སྤྱོད་འཇུག་ནང་ལ་གསུངས་ཡོད་རེད་བ་ད། ཁྱེད་རང་རྐང་པ་ནང་ལ་ག་ལ་ཚེར་མ་མི་ཟུག་ཡའི་དོན་དག་ལ། ཨ་ནི་ས་ཆེན་པོ་འདི་ཀོ་བ་གིས་གཡོགས་བསྡད་པ་ཡིན་ན་རྩ་བ་ནས་འདང་གི་མ་རེད། ཨ་ནི་ཁྱེད་རང་རྐང་པ་ལ་ཚེར་མ་མི་ཟུག་ཡའི་ཐབས་ཤེས་ག་རེ་ཡོད་རེད་ཟེར་ན། ཨ་ནི་ཁྱེད་རང་གི་རྐང་པ་དེ་ཡ་ཀོ་བ་གིས་བཏུམས་ཤོག་དང་། ཨ་ནི་ས་གང་ག་ཀོ་བ་གཡོགས་པ་དེ་གཅིག་པ་རེད་ཟེར་ད། དཔེ་དེ་ནང་བཞིན་ཁྱེད་རང་གིས་གནོད་པ་བྱས་དེ་ངས་གང་གང་མེད་པ་བཟོ་ཐུབ་ན་རྩ་བཟོ་ཐུབ་ཀྱི་ཡོད་མ་རེད། ད་གནོད་པ་དེ་ཚོ་ཟློག་སྟངས་ཀྱི་ཐབས་ཤེས་ག་རེ་ཡོད་ཟེར་ན། རྐང་པ་ཀོ་བ་གིས་བཏུམས་པ་ནང་བཞིན་སོ་སོ་གི་ཞེ་སྡང་དང་ཕྲག་དོག་འགྲན་སེམས་དེ་མེད་པ་བཟོ། སེམས་བདག་པོ་བརྒྱབ། སོ་སོ་མར་འདུལ་བ་བྱས་ན་ནི་དགྲ་གང་གང་དུས་གཅིག་ལ་ཐུལ་འགྲོ་གི་རེད། བཏུལ་འགྲོ་གི་རེད་གསུངས་རེད། འོ་ད་དེ་གཅིག་ནི་དཔེ་གཉིས་འདུག་བ། འོ་དེ་ནང་བཞིན་གསུང་དགོས་རེད། ད་བཟོད་པ་ཉམས་ལེན་བྱེད་སྟངས་དེ། ཁོ་དེ་ཡ་དེ་ཚོ་རིགས་པ་རེད་འདུག་བ། རེད་བ། རིགས་པ་ཡང་དག་རིགས་པ་དེ་རྙེད་དགོས་རེད། ངེས་པ་རྙེད་ཐུབ་ན་ནི་ང་ཚོ་དེ་བཟོད་པ་སྒོམ་པ་ལ་ཁེ་བཟང་ཡོད་རེད། འོ་དེ་བྱས། བདག་ལ་དགྲ་བཞིན་ལྟ་བ་བྱས་ན་ཡང་། ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན། ད་དེ་ནི་ང་ཚོ་གི་གཉིས་ཐབས་ཟེར་ཡ་ཅིག་འདུག་བ། ད་ང་རྒྱལ་གྱི་ལམ་ཁྱེར་ཟེར་ཡ་དེ་རེད། དཔེར་ན། རང་དང་མཉམ་པ་བས་དམན་པའི་སྐྱེ་བོ་ཡིས། ང་རྒྱལ་དབང་གིས་བརྙས་ཐབས་བྱས་ན་ཡང་། ད་གཞན་གྱིས་སོ་སོར་མཐོང་ཆུང་བརྙས་བཅོས་བྱེད་ཀྱི་ཡོད་རེད་ད། དེའི་སྐབས་སུ་བསམ་བློ་ག་རེ་བཏང་གི་རེད་ཟེར་དེ་རེད། བྱང་ཆུབ་སེམས་དཔའ་གཅིག་གི་ཉམས་ལེན་བྱེད་མཁན་ཡིན་ན། བྱང་ཆུབ་སེམས་བསྐྱེད་སྤྱོད་པ་ལ་ཉམས་སུ་ལེན་མཁན། ཁ་སང་ང་ཚོ་བདག་གཞན་མཉམ་བརྗེ་བྱང་ཆུབ་སེམས་བསྐྱེད། ད་སྤྱོད་པ་ལ་བསླབ་ན། ད་དེ་གྲ་སྒྲིག་འདྲ་མ་སོང་ནས་ག་རེ་བྱེད་ཀྱི་རེད་ཟེར་ན། སོ་སོ་ལས་མི་གཞན་དག་གིས་སོ་སོ་ལས་འདྲ་པོ་ཡིན་མཁན། ཡོན་ཏན་དང་དཔལ་འབྱོར་དང་ལང་ཚོ་དང་འདྲ་འདྲ་ཡིན་མཁན། ཡང་སོ་སོ་ལས་དམན་པ་ཡིན་མཁན། སོ་སོ་ལས་སྐྱོ་བ་ཡིན་མཁན་གཅིག་གིས། ད་ཁོ་ཞེ་པོ་ཅིག་མཐོན་པོ་ཡིན། དེ་ལས་དྲག་པ་ཡིན་ཟེར་ནས་སོ་སོ་ལ་ཕ་རོལ་པོ་མི་དེ་གིས་སོ་སོ་འདྲ་འདྲ་ཡིན་མཁན་གཅིག་གིས་ཡང་ང་རྒྱལ་བྱས། བརྙས་ཐབས་བྱས། སོ་སོ་ལས་དམན་པ་དེ་ཚོ་གིས་སོ་སོ་ལ་ལྷག་པ་ཡིན་ཟེར་ནས་རྫིག་པོ་འདྲ་བྱས་ནས་བརྙས་ཐབས་བྱས་སོང་ན་ག་རེ་བྱེད་ཀྱི་ཡིན་པ་ཟེར་བ་ད། ང་རྒྱལ་དབང་གིས་བརྙས་ཐབས་བྱས་ན་ཡང་། ད་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་མཁན་དེ་གར་དེ་འདྲའི་གི་སྐབས་ལ་ཡང་ག་རེ་བྱེད་ཡ་ཡོད་ཟེར་ན། ཨ་ནི་བླ་མ་བཞིན་དུ་གུས་པའི་བདག་ཉིད་ཀྱིས་ཟེར། སོ་སོ་ལ་མཉམ་པ་ཡིན་ན་ཡང་། ཚུར་བརྙས་ཐབས་བྱས་པའི་ཚེ་ཨ་ནི་བླ་མ་ནང་བཞིན་གུས་པ་བྱེད་དགོས་རེད། སོ་སོ་ལས་དམན་པ་ཡིན་ན་ཡང་བླ་མ་ནང་བཞིན་གུས་པ་བྱེད་དགོས་རེད། སོ་སོ་ལས་དམན་པ་དང་སོ་སོ་དང་མཉམ་པ་དེ་བླ་མ་ག་འདྲ་ཞིག་ལྟ་ཐུབ་ཀྱི་རེད། དེ་ཡང་ལ་རྒྱུ་མཚན་ཅིག་དགོས་ཀྱི་རེད་བ། བླ་མ་ཟེར་མཁན་དེ་སོ་སོར་ཕན་ཐོགས་མཁན། གསང་ལམ་གྱི་ཡོན་ཏན་གོང་དུ་སྤེལ་མཁན་གྱི་ཡོད་ཀྱི་ཡིན་དགོས་རེད་བ། སོ་སོ་ལ་མཉམ་པ་དང་སོ་སོ་ལ་དམན་པ་དེ་གི་ག་འདྲ་སེ་བླ་མ་ལ་ལྟ་ཐུབ་ཀྱི་རེད། ལྟ་བའི་རྒྱུ་མཚན་ག་རེ་ཡོད་རེད་ཟེར་ན་དེ་ལ་རྒྱུ་མཚན་ཡོད་རེད། སོ་སོ་གི་ངོས་ནས་མཉམ་པ་དང་སོ་སོ་གི་དམན་པ་ལ་ཡང་ཁོ་ཅ་ལག་འདྲ་མ་སོང་ན་བེད་སྤྱོད་བཏང་མ་ཤེས་ནས་ཁོ་རེད་མ་གཏོགས་བསམ་བློ་ཡག་པོ་ཞིག་བཏང་ན་བླ་མ་ནང་བཞིན་ལྟ་ན་ལྟ་འོས་པ་ཅིག་རེད། ག་རེ་ཟེར་ན་ཁྱོད་རང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་དགེ་བ་རླབས་ཆེན་པོ་བསགས་པ་བྱས་པ་ལ་ཁྱེད་རང་དང་ཁོ་གཉིས་ཁོ་ལྷག་པ་རེད། ཁྱེད་རང་གིས་ཁྱེད་རང་ལ་བསམ་བློ་བཏང་ཐུབ་ན་སངས་རྒྱས་གོ་འཕང་ཐོབ་ཡ་ཡོད་མ་རེད། ཁྱེད་རང་གིས་ཁྱེད་རང་ལ་བསམ་བཏང་ན་བཟོད་པ་སྒོམ་ཡ་ཡོད་མ་རེད། ག་གེ་བྱེད་ཡ་ཡོད་མ་རེད། སོ་སོ་གཅིག་པུ་ལ་བརྟེན་ནས་ག་གེ་བྱེད་ཡ་ཡོད་མ་རེད། སོ་སོ་ལས་ཡོན་ཏན་དམན་པ་འཇིག་རྟེན་ཡོངས་གྲགས་ཀྱི་ཡོན་ཏན་དེ་དམན་པ་རེད་དེ། རང་ཉིད་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་དེ་དགེ་བ་སྒྲུབ་པ་ལ་ཁོ་ཕུལ་དུ་བྱུང་བ་རེད། རང་ལས་ལྷག་པ་རེད། ག་རེ་ཟེར་ན་ངས་བསོད་ནམས་བསགས་པ་ལ་ཞིང་ང་རང་ང་རང་ལ་བསོད་ནམས་ཀྱི་ཞིང་ཆགས་ཀྱི་མི་འདུག་བ། ངས་ཁོ་ལ་དམིགས་ནས་བསོད་ནམས་ཀྱི་ཞིང་ཆགས་དགོས་རེད། དགེ་རྩ་རླབས་ཆེན་པོ་གོང་དུ་སྤེལ་ཡག་གི་གཞི་ཆགས་དགོས་རེད། ད་དཔེར་ན་ཁོས་ང་ལ་བརྙས་ཐབས་བྱས་སོང་ནས་ངས་ཁོ་གུས་པ་བྱས་ས་ན། ཨ་ནི་ཁོ་ལ་བརྟེན་ནས་ངས་བསོད་ནམས་བསགས་སོང་བ། ངས་བསོད་ནམས་བསགས་ཡག་གི་གྲོགས་རེད་འདུག་བ། རང་ཉིད་སངས་རྒྱས་གོ་འཕང་ཐོབ་ཡག་གི་གྲོགས་རེད་འདུག་བ། རང་ཉིད་རང་ཉིད་ཀྱིས་སངས་རྒྱས་གོ་འཕང་ཐོབ་ཡག་གི་ཐབས་ཤེས་ཅི་ཡང་མེད་པ། རང་ཉིད་རང་ཉིད་ལ་སྙིང་རྗེ་སྒོམ་ཟེར་གི་རེད། རང་ཉིད་རང་ཉིད་ལ་བཟོད་པ་སྒོམ་ཟེར་ཡག་ད། རང་གིས་རང་ལ་ཡང་བྱང་ཆུབ་ཀྱི་སེམས་སྐྱེ་ཡ་མེད་པ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་མི་གཞན་ལ་བརྟེན་ནས་སྐྱེ་དགོས་རེད་བ། བྱས་ཙང་དེ་ཡིན་ཙང་། སངས་རྒྱས་གོ་འཕང་སྒྲུབ་པ་དང་དགེ་རྩ་བསགས་པ་བྱེད་པ་ལ་རང་ལས་གཞན་ལྷག་པ་རེད། རང་ལས་ཐ་དད་པའི་གང་ཟག་ཟེར་ཡ་དེ་ཧ་ཅང་གི་རྩ་ཆེན་པོ་ཆགས་ཡོད་རེད། རང་ལས་དམན་པ་ཡིན་ན་འདྲ། མཉམ་པ་ཡིན་ན་འདྲ། རང་ལས་ཁྱད་པར་དུ་འཕགས་པ་ཡིན་ན་འདྲ། གང་ལྟར་ཡང་། སོ་སོ་གི་ལྟ་ཚུལ་གྱི་ངོས་ནས་ཁོ་ཧ་ཅང་གི་ཡིད་བཞིན་ནོར་བུ་ལྟ་བུ་ཆགས་འདྲ། ཁ་སང་ང་ཚོ་བློ་སྦྱོང་ཚིགས་བཅད་མ་ནས་ཡང་བདག་ནི་སེམས་ཅན་ཐམས་ཅད་ལས་ཡིད་བཞིན་ནོར་བུ་ལས་ལྷག་པས་ཟེར་འདུག་བ། རང་ལས་ཐ་དད་པའི་འགྲོ་བ་སེམས་ཅན་གྱི་ཡིན་ཕྱིན་ཆད་ལ་ཡིད་བཞིན་ནོར་བུ་ལྟ་བུ་ཅིག་རེད། འོ་དེ་འདྲའི་གི་ཡིད་བཞིན་ནོར་བུ་ལས་ལྷག་པའི་གི་ཡུལ་ཆགས་བསྡད་ཡོད་རེད། ཁོའི་དངོས་ཡོད་གནས་ཚུལ་རང་ལ། རང་ལ་ལྟོས་ཏེ་ཟེར་གི་ཡོད་དོ། གང་ཟག་གསུམ་པ་གཅིག་གིས་བལྟས་ན་ནི་ཁྱོད་རང་ནི་སུ་ལྷག་ཟེར་ང་ལྷག་ཆོག་གི་རེད། ཁོ་དམན་ཆོག་གི་རེད་བ། དེ་སྐད་ཆ་དེ་མ་རེད་ད། སོ་སོ་ཆོས་ཉམས་ལེན་བྱེད་མཁན། དགེ་རྩ་བསགས་མཁན། སངས་རྒྱ་དགོས་མཁན། བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་མཁན་གང་ཟག་དེ་ལ། དགེ་རྩ་གོང་དུ་འཕེལ་བ་དང་ཉམས་ལེན་བྱེད་ཡག་གི་གཞི་ལ་བརྩི་ཡོང་དུས་ཁོ་ལྷག་པ་རེད། རང་ལས་ལྷག་པ་རེད། བླ་མ་ནང་བཞིན་རེད། འོ་དེ་ལ་གུས་པ་བྱེད་ཆོག་གི་རེད། གུས་པ་བྱེད་འོས་པ་རེད། དེ་རྒྱུ་མཚན་དང་ལྡན་པ་རེད། ཁས་མ་གཏོགས་གྱོང་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་ཡང་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་སོང་རེད། ད་དེ་ལ་ང་ཚོ་ག་དུས་ཡིན་ནའི་རིགས་པ་དེ་དགོས་ཀྱི་འདུག་བ། རྒྱུ་མཚན་དེ་ཡག་པོ་མ་རྙེད་ན་ནི་ང་ཚོ་ཡ་དེ་འདྲ་བྱེད་ཁག་པོ་རེད་བསམ་ནས་ནི་ཁོ་རྒྱུ་མཚན་མི་འདུག་བསམ་ན་ནི་ཁོ་བློ་དེ་བས་དོན་ཐོས་ཆགས་ཀྱི་ཡོད་མ་རེད། འོ་འདུག་སེ་རེད། རང་དང་མཉམ་པ་དམན་པའི་སྐྱེ་བོ་གིས། ང་རྒྱལ་དབང་གིས་བརྙས་ཐབས་བྱས་ན་ཡང་། བླ་མ་བཞིན་དུ་གུས་པའི་བདག་ཉིད་ཀྱིས། སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན་ཡིན་ཟེར། འོ་དེ་འདྲ་ཅིག་བྱང་ཆུབ་སེམས་དཔའི་ཉམས་ལེན་ཅིག་སྤྱོད་པ་ལ་བསླབ་མཁན་ཅིག་དང་བྱང་ཆུབ་སེམས་ཀྱི་ཉམས་ལེན་ཡིན་མཁན་ཅིག་ན་དེ་གའི་དེ་ངེས་པར་དུ་ལག་ལེན་ཉམས་སུ་བླང་ཡག་གི་ཕུལ་དུ་བྱུང་བ་དེ་ཆགས་དགོས་རེད། དེ་འདྲའི་གི་གནས་ཚུལ་ཞིག་བྱུང་པ་ཡིན་ན་ཡང་སོ་སོ་གོ་སྐབས་ཡག་ཤོས་ཆགས་དགོས་རེད། རེད་བ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་མཁན་དེ་བྱང་ཆུབ་སེམས་དཔའི་སེམས་ཀྱི་ཉམས་ལེན་སྒོམ་མཁན་ཅིག་ཡིན་ན་དེ་འདྲའི་གི་གོ་སྐབས་ཅིག་ཡོང་ན་ཡག་ཡོད་རེད། ད་དེ་སོ་སོ་གི་གཞན་ལ་བུ་བཞིན་གཅེས་པར་བྱམས་པའི་མི། བདག་ལ་ཚུར་དགྲ་བཞིན་ལྟ་བ་བྱེད་མཁན། སོ་སོ་དང་མཉམ་པ་དམན་པའི་སྐྱེ་བོ་གི་ང་རྒྱལ་དབང་གིས་བརྙས་ཐབས་བྱེད་མཁན། དེ་འདྲའི་ག་ཚོད་ཡོད་དེ་ན་ཨ་ནི་ཁོ་ཡག་པ་ཡིན་ཙང་ད་ལག་ལེན་སོ་བདུན་མ་ནས་ཡོང་གི་འདུག་བ། དེ་དགེ་བའི་ལོངས་སྤྱོད་འདོད་པའི་སེམས་པ་ལ། གནོད་བྱེད་ཐམས་ཅད་རི་ཆུ་གཏེར་དང་མཚུངས་གསུང་གི་རེད། འོ་དེ་འདྲའི་གི་རྐྱེན་ངན་གྱི་རུ་འཛིན་བསྡད་པ་ཡིན་ན་ཡང་ཁོ་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་ཡག་གི་གོ་སྐབས་དང་། བསོད་ནམས་བསགས་ཡག་གི་ཨ་ནི་ཞིང་དམ་པ་ཡིན་ཙང་ཨ་ནི་དེ་དགེ་རྩ་རླབས་ཆེན་པོ་བསགས་ཡག་ཡོང་གི་ཡོད་རེད། འོ་དེ་བྱས། ད་ང་ཚོ་དེ་ནས་མ་དེ་རེད་འདུག་བ། ག་རེ་ཡིན་ན་ད། ད་དེ་ནས་མ་སོ་སོ་ད་ཕོངས་པ་ཅིག་ སྐྱོ་པོ་ཅིག་ཆགས་སོང་ན་དེ་དུས་ག་རེ་བྱེད་ཀྱི་ཡིན་པ་ཟེར། ད་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་མཁན། ད་དཔེར་ན་སོ་སོ་འཚོ་བས་ཕོངས། ཟ་ཡ་མེད་འཐུང་ཡ་མེད་སྐྱོ་པོ་ཞེ་པོ་ཅིག་ཆགས། སློང་སྟེ་དགོས་ངེས་ཅིག་ཆགས་སོང་ན་ག་རེ་བྱེད་ཀྱི་ཡིན། དེ་དུས་ཡང་བསམ་བློ་ཅིག་ཨོ་ད་དེ་ནི་མ་སེམས་ཞུམ་འགྲོ་ཡ་ཉེན་ཁ་ཡོད་རེད། དེ་འདྲའི་གི་འཚོ་བས་ཕོངས། སྤྲང་པོ་འདྲ་ཅིག་ཆགས་སོང་ན་ཡང་བྱང་ཆུབ་སེམས་དཔའི་ཉམས་ལེན་ལ་གལ་སྐྱོན་ཡོད་མ་རེད། ད་དུང་ཉམས་ལེན་བྱེད་ཡ་ཡོད་རེད། འཚོ་བས་ཕོངས་ཤིང་། དེ་མ་ཚད་སོ་སོ་ལ་ཨ་ནི་ནུས་པ་མེད་པ། དཔལ་འབྱོར་གྱི་ཁུར་མེད་པ། ནུས་པ་མེད་པ། གྲོགས་མེད་པ། ཨ་ནི་གང་གང་གི་ག་རེ་རེད། མི་གིས་ག་དུས་ཡིན་ན་བརྙས་བཅོས་བྱེད་བསྡད་ས། མཐོང་ཆུང་ལྟ་བསྡད་ས་ཅིག་ཆགས་སོང་ན་ག་རེ་བྱེད་ཀྱི་ཡིན་པ། ཨ་ནི་དེ་མ་ཚད་པར་སོ་སོ་ལ་ནད་ཚབས་ཆེན་པོ་ཅིག་བཏབ། ཀན་སི་ན་ཚ་འདྲ་ཅིག་སླེབས། ཊི་བི་འདྲ་ཅིག་ན། མདོར་ན་དཔེ་ཆུ་ནི་ཞ་ན་ཚ་པོ་དེ་འདྲ་གི་ན་ཚ་ཅིག་སླེབས་སོང་ན་ཡང་ག་རེ་བྱེད་ཀྱི་ཡིན་པ། ཚབས་ཆེའི་ནད་དང་། ཡང་ན་གདོན་གྱིས་བཏབ་ཟེར་དུས་གདོན་གདོན་འདྲེ་གི་གནོད་པ་བྱེད། དེ་འདྲའི་གི་སྐབས་ལ་ཡིན་ན་ཡང་ད་དུང་སོ་སོ་སེམས་མ་ཞུམ་པ་བྱས་ནས་བྱང་ཆུབ་སེམས་དཔའི་ཉམས་ལེན་རླབས་ཆེན་པོ་བྱེད་ཡ་ཡོད་རེད་ལབ་རེད་ད། འགྲོ་ཀུན་སྡིག་སྡུག་བདག་ལ་ལེན་བྱེད་ཅིང་། ཞུམ་པ་མེད་པར་རྒྱལ་སྲས་ལག་ལེན། དེ་འདྲའི་གི་འཚོ་བས་ཕོངས། སྤྲང་པོ་ཆགས། ན་ཚ་འདྲ་མི་འདྲ་ན། མི་གཞན་དག་གིས་བརྙས་བཅོས་བྱེད། ཧང་སང་ཡ་དེ་འདྲའི་སྐྱོ་པོ་ཆགས་སོང་ན་ཡང་ད་དུང་བློ་ཞུམ་དགོས་མ་རེད་ཟེར། ད་དུང་དེ་སྒང་ལ་ཡ་ནི་གཏོང་ལེན་མོས་པ་སྒོམ་གི་རེད། ད་ལྟའི་སྡུག་བསྔལ་དེ་འདྲའི་གི་ཉམས་ལྡན་པ་ཙམ་དུ་མ་ཟད། སྡུག་བསྔལ་འདི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དུ་གོ་ཆོད་པར་ཤོག། ད་དུང་སེམས་ཅན་གཞན་གྱི་སྡུག་བསྔལ་ཐམས་ཅད་ང་ལ་ཚུར་དམིགས་ནས་ལྷག་པ་སྙིང་སྟོབས་ཀྱིས་ཡ་བྱས་བཞག་དགོས་རེད་ཟེར། སོ་སོ་སྐྱོ་བ་དེ་གིས་བརྙས་བཅོས་བྱས་ན། བླ་མ་ནང་བཞིན་བསྟེན་ཐུབ་ཀྱི་འདུག་ཟེར་བཟོད་པ་སྒོམ་ནས། སོ་སོ་ཉམས་པ་དེ་ཡང་ཚུར་བརྙས་བཅོས་བྱས་ན་ནི། སྐྱོ་བ་ཅིག་ཡིན་ན་སོ་སོས་བཟོད་པ་སྒོམ་ནས་ཕར་བཟོད་པ་སྒོམ་ནས་ཉམས་ལེན་བྱེད་ཐུབ་ཀྱི་འདུག། བླ་མ་ནང་བཞིན་ཉམས་ལེན་བྱེད་ཐུབ་ཡ་ཡ། ད་ཡང་སོ་སོ་ལས་མཐོ་བ་ཅིག་གིས་དཔེ་བརྙས་བཅོས་བྱས་པ་བཟོ་འདྲ་ཅིག་ག་རེ་ཡིན་ནའི་ཅིག་བྱས་པ་ཡིན་ན། ཁོ་མ་དགོས་རང་དགོས་ར་ཅིག་ཆགས་བྱས་གང་ལྟར་འདི། ཨ་ལས་ཁོ་མ་དགོས་རང་དགོས་ཆགས་ནས། སྐབས་དེ་དུས་ལན་ད་རྒྱབ་ཐུབ་ཀྱི་མ་རེད་དེ་ཡིན་ནའི། དེ་རྒྱབ་ད་ཅིག་སྡུག་ག་ཅིག་ད་ལབ་ཐུབ་ཀྱི་རེད་དེ་ཡིན་ནའི་དེ་ཅིག་བཟོད་པ་ཅིག་སྒོམ་ནས་ཁྲ་ལ་ཕྲན་བུ་ཅིག་ད་ཡོད་ཀྱི་རེད་དེ་ཡིན་ནའི་ཁོ་འུ་སྡུག་ནས་སྒོམ་བསྡད་རྒྱུ་ཟེར་བ་ཅིག། ཨ་ལས་ཡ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 ། ཁྱེད་རང་དོགས་པ་དེ་སྙིང་རྗེ་པོ་འདུག། དངོས་གནས་ཡག་པོ་འདུག། ཁོས་ཟེར་ན་ཁོ་དམན་པ་ཅིག་ལས་ཨ་ནི་བཟོད་པ་སྒོམ་པའི་སྒོ་ནས་བླ་མ་ནང་བཞིན་བསྟེན་ན་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ཆགས་ཀྱི་འདུག། ཉམས་པ་དེ་ཆགས་ཀྱི་འདུག། སོ་སོ་ལ་མཐོ་བ་ཅིག་བྱས་ན་ཨ་ནི་བཟོད་པ་སྒོམ་བྱས་བསྡད་ན་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་མཁན་ཆགས་ཀྱི་མི་འདུག། རེད་རེད། ད་དེ་རེད། ད་ང་ཚོ་སོ་སོ་ལས་ལྷག་པ་ཅིག་དང་མཐོ་བ་ཅིག་གིས་སོ་སོ་ལ་བརྙས་བཅོས་བྱས་ནས་མཐོང་ཆུང་བཏང་ནས་ཐུབ་ཚོད་བཏང་ཆད་པ་བཅག་ག་རེ་བྱས་པ་ཡིན་ནའི་སོ་སོ་མ་དགོས་རང་དགོས་རེད་ཟེར་ཡ་སྦྱོར་བ། དེ་དགོས་བསྡད་པ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་རང་ཆགས་ཀྱི་མི་འདུག་ཟེར་བདེན་པ་རེད་དེ། དེ་འདྲ་རེད་ཀི། ད་བྱང་ཆུབ་སེམས་དཔའི་སྤྱོད་པ་ཆགས་ཡ་ལ་མཐོ་དམན་བར་གསུམ་སུ་འདྲ་ཅིག་ཡིན་ན་ཡང་། སོ་སོ་མཐོ་བ་ཅིག་གིས་བརྙས་པ་བྱས་པ་ཡིན་ན་ཡང་། ལུས་ཀྱི་བྱ་བ་གི་ཐོག་ནས་དངོས་ཡོད་གནས་ཚུལ་ཐོག་ནས་ཁོ་ལ་ཁ་གཏད་བཅག་ཐུབ་ཡོད་མ་རེད་བ། རེད་བ། ད་དེ་བྱ་མི་ཐུབ་པ་ཙང་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ཆགས་ཀྱི་ཡོད་མ་རེད་དེ། བདེན་པ་རེད་ཁྱེད་རང་ཟེར་ཡ་དེ། ཡིན་ན་ཁྱེད་རང་བསམ་བློ་གི་ནང་ནས་བྱང་ཆུབ་སེམས་དཔའི་སྤྱོད་པ་བཟོ་ཡ་ཡོད་རེད་དེ་ཡང་། ཁ་ཤས་ཡིན་ནའི་སོ་སོར་མཐོ་བ་ཅིག་གིས་བརྙས་བཅོས་བྱས་ག་རེ་བྱས་སོང་ན་ཡང་། དོན་དངོས་ཡོད་གནས་ཚུལ་ཁ་གཏད་བཅག་པ་དེ་ནི་སེམས་ཡ་ཁུ་དེ་ཡ་སྦྱོར་བ། སེམས་ཀྱི་ནང་ལ་ཨར་མི་བསྟན་ཡ་ཆགས་དེ་ཡ་སྦྱོར་བ་དེ་ཕར་བཀག་བྱས་ནས། ཨ་ནི་ཁོ་ལ་སྙིང་རྗེ་སྒོམ། ཁོ་ད་ལྟ་ང་ལས་མཐོ་བ་ཅིག་རེད། དཔོན་ཅིག་རེད་དེ་ཁོ་ཉོན་མོངས་ཀྱི་གཞན་དབང་རེད། སྙིང་རྗེ་གི་ཡུལ་རེད། བསམ་ནས་སྙིང་རྗེ་སྒོམ། དེ་དངོས་གནས་དོན་དངོས་ཡོད་གནས་ཚུལ་སངས་རྒྱས་ཀྱི་ས་ལ་ཡར་ཁྲིད་ན་མ་འོངས་པ་ངས་སངས་རྒྱས་གོ་འཕང་ཐོབ་ནས་ཁོ་ཁྲིད་པ་བྱེད་ཀྱི་ཡིན་བསམ་ན་བྱང་ཆུབ་སེམས་སྤྱོད་པ་བསླབ་ཚར་རེད། ཁོ་ཁྱེད་རང་སྙིང་རྗེ་གི་ཡུལ་ཕར་ཆགས་ཚར་རེད། ད་གིན་ལབ་དེ་ཁྱེད་རང་གི་མི་དེ་མཐོ་བ་རེད། སོ་སོ་བྱེད་མ་ཕོད་ཡ་དེ་བྱ་མ་ཕོད་ཡ་རང་རེད་བ། ཨ་ནི་ཁོ་དགོས་དེ་མ་དགོས་རང་དགོས་རེད། དགོས་པ་ཙང་བྱང་ཆུབ་སེམས་སྤྱོད་པ་མ་རེད་ཟེར་དེ་ཁྱེད་རང་དྲི་བ་ཡག་པོ་རེད། ཏག་སེ་རེད་མ་ཟེར་དངོས་གནས་ཡག་པོ་རེད། ཡིན་ན་ཡང་། བྱང་ཆུབ་སེམས་དཔའི་སྤྱོད་པ་འགྲོ་ཡ་དེ་ག་རེ་ཡིན་འགྲོ་དགོས་རེད་ཟེར་ན་དགོས་བསྡད་པ་ཙང་གི་སྐད་ཆ་བཤད་དགོས་མ་རེད། ཁོ་མཐོ་བ་ཡིན་ན་ཡང་། ཁོ་ལ་ཉོན་མོངས་ཀྱི་གཞན་དབང་དུ་ཆགས། ཁོ་ལ་ཞེ་སྡང་གི་གཞན་དབང་དུ་ཆགས། གནས་སྐབས་ཁོ་ལ་ཐོབ་གོ་གནས་ཀྱི་ཡོད་སྟོབས་ཡོད་རེད་དེ། དོན་ངོ་མ་བྱས་པ་ཡིན་ན་ཉོན་མོངས་ཀྱི་གཞན་དབང་ཤེས་བྱའི་སྒྲིབ་པ་མ་སྤངས་ལས་ངན་པ་བསགས་མཁན་དེ་འདྲ་རེད། དོན་ངོ་མ་གི་ལྟ་བ་ཡིན་ན། ཁོ་ལ་ཡ་སྙིང་རྗེ་གི་ཡུལ་ཆགས་ཏེ་བཞག་དེ་འདྲ་ཡིན་ཙང་ནི་ཁོ་ལ་དེའི་དབང་གིས་སྙིང་རྗེ་གི་སྒོམ་བཞག་པ་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ཆགས་རེད་སྙིང་རྗེ་དེ། མ་གཏོགས་ཁོ་ལ་ཁ་གཏད་བཅག་མ་ཐུབ་ནས་དགོས་པ་ཙང་བྱང་ཆུབ་སེམས་དཔའི་སྤྱོད་པ་འགྲོ་གི་མ་རེད་བ། ཡ་ཡ། ཚན་རིག་དང་ཟུང་འབྲེལ་བྱས་ནས་འགྲོ་དགོས་ཡ་དེ་ཟེར་ཡ་ཅིག་ལའོ། བདེན་པ་རེད། ལའོ་དེ་ཞུ་ཡ་ཡིན། དེ་འདྲ་ཡིན་ཙང་ད་རྒྱལ་བ་རིན་པོ་ཆེ་གིས་ནང་ཆོས་དེ་ཚན་རིག་གི་ནང་ལ་ཡ། ད་ནང་ཆོས་ཉིད་དུ་བསྡུར་བྱས་ནས་ཁོ་ནི་ཐོན་ས་ག་རེ་ཡོད་མེད་དེ་སྐོར་ལ་ཞེ་དྲག་ཐུགས་སྣང་གནང་གི་ཡོད་རེད་བ། དེ་དངོས་གནས་ཆགས་ཀྱི་ཡོད་རེད། ད་ང་ཚོ་ནང་ཆོས་དེ་ཨ་ནི་ཚན་རིག་དང་མཐུན་པ་ཡིན་གསུང་གི་ཡོད་རེད་བ། ཚན་རིག་དང་མཐུན་པ་ཡིན་ཙང་། ད་ ང་རང་ཚོ་ནང་ཆོས་དེ་ཅིག་རྨོངས་དད་ཟེར་གི་རེད། སྔོན་མ་ནང་བཞིན་ཡིན་ཤག་ཤག་དད་པའི་དབང་གིས་རྐྱང་རྐྱང་མ་ཡིན་པ། ཨ་ནི་ཅིག་ཚན་རིག་དང་མཐུན་པ་ཟེར་དེ་ངས་ག་རེ་གོ་ཟེར་ན། ཁོ་རྒྱུ་མཚན་དང་མཐུན་པ་ཅིག་ཟེར་གི་རེད། དངོས་ཡོད་ཀྱི་གནས་ཚུལ་སྒྲུང་ལྟ་བུ་མ་ཡིན་པ། ང་རང་ཚོ་འཚོ་བའི་དངོས་པོ་ཁོ་རང་དང་མཐུན་པ། དེ་གི་རྒྱུ་མཚན་དེ་དངོས་པོ་དང་མཐུན་པའི་རྒྱུ་མཚན་གྱིས་བཤད་དགོས་ན་ད་ཚན་རིག་རེད་ལབ་ན་འགྲིག་གི་ཡོད་རེད། ད་ཚན་རིག་མཐུན་པ་ཟེར་དེ་གསུང་གི་ཡོད་རེད་བ། གཅིག་བྱས། ཨ་ནི་གཉིས་ནི་རྒྱལ་བ་རིན་པོ་ཆེ་གིས་གལ་ཆེ་ཤོས་གཅིག་ག་རེ་གསུང་གི་རེད་ཟེར་ན། ང་ཚོ་ནང་ཆོས་དང་མ་འབྲེལ་བའི་ངོ་སྤྲོད་བྱེད་སྟངས་དེ་གལ་ཆེན་པོ་གསུང་གི་ཡོད་རེད་བ། ཆོས་དང་མ་འབྲེལ་བའི་ཨ་ནི་ངོ་སྤྲོད་བྱེད་སྟངས་ཟེར་ཏེ། དཔེར་ན་ད་གིན་ང་ཚོ་བཟོད་པ་སྒོམ་ཟེར་ཡ་དེ་ཆོས་དང་མ་འབྲེལ་བའི་ཐོག་ནས་བཤད་པ་ཡིན་ན། ཨ་ནི་ང་ཚོ་འཕྲོད་བསྟེན་གྱི་ཐོག་ནས་བཤད་ཆོག་གི་རེད། བཟོད་པ་སྒོམ་བསྡད་པ་ཡིན་ན། ཨ་ནི་ཁོང་ཁྲོ་དེ་གས་ཨ་ནི་སོ་སོ་གཟུགས་པོ་ལ་གནོད་ཀྱི་ཡོད་པ་རེད། ར་ཚེ་འདི་རང་ཆོས་དང་མ་འབྲེལ་བ་ཡིན་སྟངས་ག་རེ་ཟེར་ན། སྐྱེ་བ་རྗེས་མ་དང་ཐར་པ་དང་ཐམས་ཅད་པའི་ཁོང་བཤད་མ་དགོས་པ་བྱས། ཨ་ནི་ཁོང་ཁྲོ་ལངས་པ་ཡིན་ན་ཉེས་པ་ག་རེ་རེད། སོ་སོ་ལ་ཡ་དེ་ནི་གཟུགས་པོ་མགོ་ལུས་ཀྱི་རྩ་རླུང་དེ་ཚོ་འགུལ་སྐྱོད། ཨ་ནི་དེ་ནི་གཟུགས་པོ་མགོ་ལ་འཕྲོད་བསྟེན་ལ་གནོད་ཡག་གི་ད་ག་རེ་ཟེར་གི་རེད། ང་ཚོ་ཚན་རིག་དང་མཐུན་པ་བཤད་གི་རེད། ད་ཚན་རིག་བརྟག་དཔྱད་བྱས་པ་ཡིན་ན་ཡང་ཁོང་ཁྲོ་ལངས་པའི་སྐབས་ལ་མི་དེ་གཟུགས་པོ་མགོ་ལ་ཁྲག་དེ་ཚོ་དུག་ཆགས་འགྲོ་གི་དེ་ཁོ་ཚོ་ར་འཕྲོད་གི་འདུག་དཔེར་ན། ཙི་ཙི་དཀར་པོ་གཅིག་ཁོང་ཁྲོ་ཞེ་པོ་ལངས་པའི་སྐབས་ལ། ཙི་ཙི་ནག་པོ་དེ་བ་ཡི་གཅིག་ཁོང་ཁྲོ་ཞེ་པོ་ལངས་པའི་སྐབས་ཁྲག་དེ་གཞན་དག་ལ་བརྒྱབ་ན་ཁོ་ཤི་འགྲོ་གི་འདུག་དེའི་སྐབས་ཀྱི་ཁོང་ཁྲོ་ལངས་པའི་སྐབས་ཀྱི་ཁྲག་དེ་དུག་ཆགས་བསྡད་པ་ཅིག་དེ་རེད་བཤད་ཡག་འདུག་བ། ད་ང་དངོས་སུ་ལག་ལེན་གྱིས་མཐོང་མ་མྱོང་སྟེ། ངས་ཟེར་ཡིན། དེ་དུས་དངོས་གནས་ང་ཚོ་གི་འདོད་ཆགས་ཞེ་སྡང་ལ་དུག་ཟེར་མིང་བཏགས་ཡག་དེ་ཞེ་པོ་ཅིག་ཚད་མཐོན་པོ་བཏགས་བཞག་ཟེར་གི་ཡོད་རེད། དེ་ནས་ཁོང་ཁྲོ་མང་པོ་ལངས་མཁན་གྱི་གཟུགས་པོ་གི་འཕྲོད་བསྟེན་ལ་གནོད་ཡ། རླུང་གི་འགུལ་སྐྱོད། ཨ་ནི་རྩ་འཕར་སྟངས། ཨ་ནི་གཟུགས་པོ་མགོ་ལ་དཔེ་སེལ་མང་པོ་འཕྲོ་བརླག་འགྲོ་ཡ། དེ་ནི་ཚན་རིག་པ་གིས་དངོས་སུ་མཐོང་གི་ཡོད་རེད་བ། དེ་ལ་བརྟེན་ནས་ཨ་ནི་མི་སྡུག་གཟུགས་སུ་བྱེད་ཅིང་དམ་པ་མིན་པའི་བཀྲེས། ཟེར་ཡ་དེ་ནི་ག་རེ་གསུངས་རེད་ཟེར་ན། ཁོང་ཁྲོ་ལངས་པ་ཡིན་ན་སྙིང་རྗེ་པོ་མེད་མཁན་ཆགས་འགྲོ་རེད། མགྱོགས་པོ་རྒས་འགྲོ་གི་རེད། ཆོས་དང་མ་འབྲེལ་བའི་བཤད་པ་ཡིན་ན། ཨ་ནི་ཁོང་ཁྲོ་ལངས་བསྡད་པ་ཡིན་ན་སྙིང་རྗེ་པོ་མེད་པ་དེ་གསལ་པོ་རེད་བ་ད། ང་ཚོ་ཟ་འཕྲུག་འདྲ་ཅིག་བརྒྱབ་སྟེ་དེ་འདྲ་ཅིག་སྐབས་ལ་དེ་ནི་ཁོང་ཁྲོ་ལངས་བསྡད་ན་སྙིང་རྗེ་པོ་མི་འདུག་བ། རྒྱན་ཆ་འདྲ་བཏགས་དུས་སྐབས་ལ་གད་མོ་རུ་ཤོར་འགྲོ་ན་མ་གཏོགས། རྒྱན་ཆ་ཞེ་པོ་ཅིག་ཡར་སྤྲས་ནས་དེ་ནི་ཁོང་ཁྲོ་ལངས་བསྡད་ན་སྙིང་རྗེ་པོ་མེད་རེད་བ། ཁོང་ཁྲོ་ལངས་པའི་གདོང་དེ་ཁོ་རང་བཞིན་གྱིས་ཁོ་འགྱུར་འགྲོ་གི་འདུག་བ། ཨ་ནི་དམ་པ་མིན་པའི་བཀྲེས་ཟེར་དུས། ཨ་ནི་སོ་སོ་ཁོང་ཁྲོ་ལངས་བསྡད་མཁན་མི་དེ་ནི་མི་གྲོགས་པོ་ཡག་པོ་རག་གི་མ་རེད་ཟེར་གི་རེད། དམ་པ་མིན་པའི་བཀྲེས་ཟེར་དུས་ཁོང་ཁྲོ་རྟག་པར་ལངས་བསྡད་མཁན་མི་དེ་རོགས་པ་ཡ་ཁོང་ཁྲོ་ལངས་བསྡད་མཁན་རོགས་པོ་སྡུག་ཅག་མ་དེ་རག་གི་མ་རེད་ཟེར་གི་རེད། ད་ག་ནང་བཞིན་གྱི་ད་ང་ཚོ་ད་ལྟ་ངས་བཟོད་པ་འདི་ད་ཁོ་བི་གེ་ལས་རྨོངས་དད་ཀྱི་ཐོག་ནས་ཕར་སྐད་ཆ་བཤད་པ། སྐྱེ་བ་རྗེས་མ་གཅིག་ཆགས་འགྲོ་རེད། ཐར་པ་ལ་གནོད་ཀྱི་རེད་སྐད་ཆ་བཤད་མ་དགོས་པ་བྱས། མི་ཚེ་འཚོ་བ་གི་ནང་ལ་ཡང་ཨ་ནི་ཁོང་ཁྲོ་གི་གནོད་པ་ག་འདྲ་འདུག་དེ་ཚོ་བསམ་བློ་བཏང་ཡག་སྐོར་ལས། ང་ཚོ་བསམ་བློ་བཏང་དགོས་ཡིན་ས་རེད། རེད་བ། ཆོས་ཟེར་དེ་ཕན་དེ་ཅི་དེ་ང་ཚོ་སྐྱེ་བ་རྗེས་མ་དང་གཅིག་གཅིག་གཅིག་དེ་འདྲའི་བསམ་བློ་མ་བཏང་བ་བྱས། ང་ཚོ་ཆོས་ཟེར་མཁན་དེ་བྱས་བསྡད་པ་ཡིན་ན་ཨ་ནི་མི་ཚེ་ཁོ་རང་ནང་ལ་ཉིན་རེ་ཉིན་རེ་གི་འཚོ་བ་ནང་ལ་ཕན་ཐོགས་ག་རེ་ཡོད་མེད། དངོས་སུ་སོ་སོ་གི་ད་ལྟ་འཚོ་བཞིན་པའི་གཟུགས་པོ་ལ་བདེ་ཐང་ལ་ག་རེ་ཕན་གི་ཡོད་མེད། འོ་དེ་གའི་དེ་འབྲེལ་བ་བྱས་ནས་ཉམས་ལེན་བྱས་པ་ཡིན་ན། ཨ་ནི། ཆོས་བྱེད་སྟངས་དེ་ཁོ་སྐབས་དང་དུས་དུ་ཐོན་པ་བྱས། ཨ་ནི་ཚན་རིག་པ་གི་འགྲེལ་བཤད་བརྒྱབ་ནས་རྒྱབ་རྒྱུ་ཡོད་མཁན་བྱས། ཆོས་ཀྱི་བསླབ་བྱ་ནང་ནས་ནི་སྤྱི་ཚོགས་ལ་གནོད་པ་མེད་པ་བྱས། ང་རང་ཚོ་ནང་ཆོས་གཅིག་ག་རེ་དེ་སྤྱི་ཚོགས་ནང་སོང་ན། ཆོས་ཀྱི་བསླབ་བྱ་དེ་གིས་སྤྱི་ཚོགས་འཕེལ་རྒྱས་དང་དཔལ་འབྱོར་འཕེལ་རྒྱས་ལ་གནོད་རེད་བསམ་པ་དེ་ཤུགས་ཆེན་པོ་ཡོད་རེད། ང་ཚོ་བོད་རང་བཙན་ཤོར་འགྲོ་ཡ་ད་ད་ལྟ་བོད་ཡར་རྒྱས་མ་འགྲོ་ཡ་དེ་ཕལ་ཆེར་ཕལ་ཆེར་ཆོས་ཀྱི་བསླབ་བྱ་དེ་གིས་བཀག་བསྡད་པའི་བཟོ་འདྲ། ཚོར་མཁན་དང་ལབ་མཁན་དང་དྲན་མཁན་མང་པོ་ཞིག་ཡོད་རེད་དེ། དེ་རྩ་བ་ཉིད་ནས་ཁྱབ་པ་ཡོད་མ་རེད་དེ། བོད་ལ་ཡ་མཁས་དབང་མཁྱེན་རབ་འོད་གསལ་གྱིས་གསུངས་ཡོད་རེད། མི་ཤི་འདྲེ་ཡོད་རེད་དེ། ཆོས་ཀྱི་བློ་སྦྱོང་དང་ཆོས་ཀྱི་དད་པ་ཡོད་ས་ཡིན་ན་ཡར་རྒྱས་འགྲོ་ཡ་ལ་འགལ་རྐྱེན་འགྲོ་གི་མ་རེད་ཟེར་ནས། ཆོས་ཀྱི་རྨོངས་དད་ཡོད་ས་ལུང་པ་ཁ་ཤས་ནང་སྤེལ་ནས་ཚན་རིག་དངོས་པོ་ཡར་རྒྱས་ཕྱིན་ས་སོང་ཡོད་རེད། ད་ཆོས་ཀྱིས་མི་གནོད་ཟེར་ན་ཡང་ཡང་ཆོས་བྱེད་སྟངས་ལ་མ་འགྲིག་ནས་བསམ་བློ་བཏང་སྟངས་དེ་བྱེད་སྟངས་ལ་བརྟེན་ནས་ཡང་གནོད་པ་ཡང་ཡོད་སྲིད་ཀྱི་རེད། དེ་གང་ཟག་སོ་སོ་གི་བྱེད་སྟངས་རེད་མ་གཏོགས་ཆོས་ཀྱི་སྐྱོན་ཟེར་མཁན་མ་རེད་ཟེར། དེ་འདྲ་ཡིན་ཙང་ང་ཚོ་ནམ་རྒྱུན་དཔེར་ན་འདོད་ཆུང་ཆོག་ཤེས་ཀྱི་འགྲེལ་བཤད་བརྒྱབ་ཡོང་དུས་མང་བ་ཅིག་གིས་དེ་ལ་དགག་པ་རྒྱག་གི་འདུག་བ། འདོད་ཆུང་ཆོག་ཤེས་ཀྱི་འགྲེལ་བཤད་བརྒྱབ་དྲགས་ནས་ཨ་ནི་ང་ཚོ་དཔེ་སྐྱོ་པོ་ཆགས་རེད་ཟེར་ནས། དེ་འདྲའི་བསམ་མཁན་དེ་མང་པོ་ཡོད་རེད། ད་ལབ་མཁན་མང་པོ་ཡོད་རེད། བོད་ལ་ད་རྟོགས་སད་པ་ཟེར་ནས་མང་པོ་འདུག་ག་ཨ་ནི་འདོད་ཆུང་ཆོག་ཤེས་ཀྱི་བསླབ་བྱ་བརྒྱབ་དྲགས་ནས་ང་ཚོ་དཔལ་འབྱོར་ དེ་སྐྱོ་པོ་ཆགས་པ་རེད་དེ་འདྲ་གསུང་མཁན་ཡོད་རེད། ཡིན་ན་ཁོ་རང་གི་དེ་འདོད་ཤེས་ཆོག་ཤེས་དེ་འདོད་ཆུང་ཆོག་ཤེས་ཟེར་མཁན་དེ་གོ་བ་རྒྱག་སྟངས་དེ་མ་འགྲིག་རེད། འདོད་པ་ཆུང་ཆུང་ཟེར་ཡ་དེ་ཆོག་ཤེས་ཟེར་ཡ་དེ་གི་ཅ་ལག་དངོས་པོ་དེ་ཉུང་རུ་བཏང་དགོས་པ་དང་དེ་དོན་དུ་གཉེར་མི་ཆོག་པའི་སྐད་ཆ་མ་རེད་དེ། འདོད་པ་ཆུང་ཟེར་ཡ་དེ་དངོས་པོ་ཆེ་ཆུང་སྐད་ཆ་རྩ་ནས་མ་རེད་བ། འདོད་རྔམ་ཟེར་མཁན་དེ་སྒོར་མོ་5་ལ་དམིགས་ནས་འདོད་རྔམ་ཤུགས་ཆེན་པོ་བྱེད་ཡ་ཡོད་རེད། དེ་རེད། དཔལ་འབྱོར་ཁོ་རང་ཆུང་ཆུང་ཡིན་ན་སྒོར་མོ་10་15་གི་དོན་དག་ལ་འདོད་རྔམ་ཤུགས་ཆེན་པོ་བྱེད་མི་ཟེར་རེ་བཏང་མཁན་ཡོད་རེད། དེ་ག་རེ་འགྲིག་ཡོད་མ་རེད་ཟེར་ན་དངོས་པོ་དེ་གི་མི་འགྲིག་མ་རེད། སོ་སོ་བསམ་བློ་དེ་གི་མི་འགྲིག་རེད། འདོད་རྔམ་དེ་གི་མི་འགྲིག་རེད། དངོས་པོ་དོན་དུ་གཉེར་བ་ཙམ་ལ་འདོད་པ་ཆེ་བ་ལབ་རྒྱུ་ཡོད་མ་རེད། མི་འཇོན་ཐང་ཡོད་མཁན་གཅིག་གིས་ལུང་པ་སྤྱི་ལ་ཡར་རྒྱས་བཏང་ཡ། དཔེར་ན་མི་སྟོང་ཕྲག་ཁྲི་ཕྲག་མང་པོ་ལ་ཕན་བདེ་སྒྲུབ་ཐུབ་མཁན་གསོ་སྐྱོང་བྱེད་དགོས་མཁན་གྱི་མི་གཅིག་གིས་པེ་ཤ་དཀར་པོ་མང་པོ་དོན་དུ་གཉེར་དགོས་ཀྱི་རེད་བ། ཁོ་དངོས་ཡོད་གནས་ཚུལ་རེད་བ། དེ་འདོད་རྔམ་ལབ་ཡ་ཡོད་མ་རེད། དངོས་ཡོད་གནས་ཚུལ་རེད། ཁོའི་འཇོན་ཐང་རེད། དེ་དགོས་དགོས་རེད། དེ་སངས་རྒྱས་ཀྱིས་གསུངས་བཞག་ཡོད་རེད། ནོར་ལྷ་ཡོད་རེད། རྒྱལ་ཆེན་རྣམ་ཐོས་སྲས་ཡོད་རེད། ཛམ་བྷ་ལ་ཡོད་རེད། གཡང་འབྲུག་གསུངས་ཡོད་རེད། དཔལ་འབྱོར་འཕེལ་རྒྱས་སྐོར་ལ་མང་པོ་ཆོས་གསུངས་ཡོད་རེད། འོ་ན་འདོད་པ་ཆེ་ཟེར་ཡ་དེ་ག་རེ་ཟེར་ན་སོ་སོ་ལ་དགོས་མཁོ་མ་ཡིན་ངེས། རེད་བ། དངོས་ཡོད་གནས་ཚུལ་མ་ཡིན་ངེས་ཀྱི་ད། ཨ་ནི་དེ་ལས་དོན་དུ་གཉེར་བ་དེ་ལ་འདོད་རྔམ་ཟེར། དེ་སྒོར་མོ་10་དང་15་ལ་དམིགས་ནས་འདོད་རྔམ་ཤུགས་ཆེན་པོ་བྱས་ཡོད། སྒོར་མོ་100་ལ་དམིགས་ནས་འདོད་རྔམ་ཤུགས་ཆེན་པོ་དེ་ཁྱེད་རང་ལ་སེམས་ནང་ལ་དཀའ་ངལ་ཅིག་འཕྲད་ཀྱི་རེད་གསུང་གི་རེད་མ་གཏོགས། རེད་བ། དངོས་པོ་ཆེན་པོ་དོན་དུ་གཉེར་མ་ཆོག་གསུང་གི་ཡོད་མ་རེད། དངོས་པོ་ཆེན་པོ་ལ་དམིགས་ནས་ཡང་འདོད་རྔམ་མ་ཡིན་ངེས་ཡོད་རེད་ཟེར་ཡིན་པ་ངས་ལབ་ཡིན་པ། གཞན་དོན་རྒྱ་ཆེན་པོ་སྒྲུབ་ཐུབ་ཀྱི་ཅིག་གིས་དཀར་པོ་དཀར་པོ་དོན་དུ་གཉེར་བ་དེ་འདོད་རྔམ་མ་རེད། དངོས་ཡོད་གནས་ཚུལ་དོན་དུ་གཉེར་ནི་དགོས་ཀྱི་ཡོད་རེད། འདོད་པ་ཆུང་གི་ཟེར་སོ་སོ་ལ་ད་ལྟ་ཡོད་དེ་ངེས་ཀྱི་ཅ་ལག་དེ་ལ་ཁོ་དེ་ད་འགྲིག་གི་འདུག་བསམ་པའི་ཆོག་ཤེས་པ་ཅིག་དགོས་རེད། དེ་ཆོག་ཤེས་པ་མ་ཡིན་པ་ཅིག་ད་ལྟ་དཔེར་ན་ང་ཚོ་དེ་ཀོང་ཟེར་ཡ་ལ་ཆུ་དེ་འགྲིག་གི་ཡོད་རེད་ང་ལ། ད་ག་རང་ཆོག་ཤེས་པ་རེད། འགྲིག་གི་ཡོད་རེད། ད་དེ་ང་ཚོ་འདོད་རྔམ་ཟེར་ག་རེ་ད་ཆུ་འགྲིག་གི་མི་འདུག་དེ་ཆུ་དེ་ལ་མདོག་མི་འདྲ་དགོས་འདུག་དྲན། ཨ་ནི་བླུགས་ས་དེ་གི་ལ་སི་འགྲིག་གི་མི་འདུག་གསེར་དགོས་ཀྱི་འདུག་གསེར་སྒང་རྡོ་རྗེ་དགོས་ཀྱི་འདུག་དྲན་དེ་ན་ཨ་ནི་འདོད་རྔམ་རེད། མ་གཏོགས་ང་ལ་ཆུ་དགོས་ཀྱི་རེད། ཆུ་དོན་དུ་གཉེར་བ་ལ་འདོད་པ་ཟེར་རྒྱུ་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་དོན་དུ་གཉེར་དགོས་རེད། དཔེར་ན་དེ་རིང་ཁ་སང་གི་སྤྱི་ཚོགས་ཁོ་རང་ལ་ང་ཚོ་དགོས་མཁོ་དཔག་ཏུ་མེད་པ་ཡོད་རེད། མོ་ཊ་དགོས་ཀྱི་ཡོད་རེད། རྐང་ག་འདྲ་དགོས་ཀྱི་ཡོད་རེད། ཀམ་པུ་ཊར་དགོས་ཀྱི་ཡོད་རེད། ཁོ་སྤྱི་ཚོགས་ཀྱི་འགྲོས་དང་མཐུན་པའི་དགོས་ཡ་དེ་དགོས་ཡ་དེ་བཟོ་ཐུབ་དགོས་ཀྱི་རེད། དེ་ལ་འདོད་པ་ཆེ་ལབ་རྒྱུ་ཡོད་མ་རེད། བྱས་ཙང་རིགས་གཅིག་གིས་དེ་འདོད་ཆུང་གསུངས་བཞག་འདུག་ཟེར་ནས་ཅ་ལག་དངོས་པོ་ཆེན་པོ་དེ་དོན་དུ་གཉེར་ཆོག་གི་མ་རེད་ལབ་ཆོག་གི་མ་རེད་ཟེར་ཡ་འདྲ་བཀག་གནང་ཆགས་བསྡད་ཀྱི་འདུག་དེ་མ་རེད། དཔེར་ན་འདི་རུ་ཡོང་གི་འདུག་བ། འོ་དེ་བྱས། ད་མ་ག་རེ་ཟེར་དགོས་རེད། ད་ང་ཚོ་ནམ་རྒྱུན་གོ་བ་བླང་སྟངས་མ་འགྲིག་ན་ཨ་ནི་སོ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 ་དེ་ནི་མགོ་འཁོར། ཨ་ནི་དེ་ནི་གནོད་སྣང་ཆགས། དེ་ལ་དགག་པ་བརྒྱབ། དེ་འདྲ་རེད། དངོས་གནས་བྱས་ན་ནང་ཆོས་དངོས་གནས་ཚད་དང་ལྡན་པ་ཞིག་བྱས་པ་ཡིན་ན་ཚན་རིག་དང་རྩ་ནས་འགལ་གི་མ་རེད། སྤྱི་ཚོགས་འཕེལ་རྒྱས་ལ་གནོད་གི་མ་རེད། སྤྱི་ཚོགས་འཕེལ་རྒྱས་ལ་ཕན་གི་རེད། འོ་དེ་འདྲ་ཡིན་ཙང་དེ་ང་ཚོ་ག་རེ་ཟེར་གི་རེད་དེ། དངོས་པོ་གནས་སྟངས་དང་མཐུན་པའི་བཤད་དགོས་ཡ་དེ་དངོས་གནས་ཁྱོད་རང་གསུང་ཡ་བདེན་པ་རེད། འོ་དེ་འདྲ་རེད། ཡ་ཡ། དེ་ནས་གཞན་དག་བསམ་འཆར་ཡོད་ན་བསམ་འཆར་གསུང་དུ་ཡག་པོ་འདུག་ཨ། དེ་སྐུ་ན་རྒྱལ་བ་ཡིད་བཞིན་ནོར་བུ་གི་གསུང་ཆོས་སྐབས་ལ་ཡ་བསྐྱར་བཤད་ཟེར་ནས་སྐུ་མདུན་གྱི་གསུང་མཚམས་སྦྱོར་དུ་འོག་ལ་མི་མང་ལ་ཡ་བསྐྱར་བཤད་བྱེད་ཡ། དེ་འདྲ་གི་ལུགས་སྲོལ་གནང་། སྐུ་མདུན་གྱིས་ནི་གནང་གི་འདུག་བ། འོ་དེ་ཁྱེད་རང་དེ་གསུང་དགོས་ས་རེད། དེ་དཔེ་ཡག་པོ་རེད། ཡིན་ན་ད་ང་ཚོ་དུས་ཚོད་དུ་མང་པོ་ཅིག་བསྟུན་དགོས་ཀྱི་འདུག་བ། ད་ཁྱེད་རང་ཚོ་ལག་པ་ལ་རེད་འདུག་དེ།